བོད་གངས་ཅན་ལྗོངས་ལ་ད་བར་དུ་སྲུང་མའི་གི་སུ་སྲུང་བཞག་ཡོད་མ་ཚང་དུ་ཆོས་ལུགས་ག་རེ་སྲུང་བ་རེད། མི་རིགས་ཀྱི་ག་རེ་སྲུང་བ་རེད། ག་རེ་སྲུང་བཞག་ཡོད་རེད། སྐད་ཆ་བསྟན་པ་ཡིན་ད། གུར་གེ་དམག་ཡོང་བྱས་གུར་གེ་དམག་ཞྭ་དམར་གྱིས་ཁྲིད་ཡོང་བྱས་གུར་གེ་དམག་གིས་བཀྲ་ཤིས་ལྷུན་པོ་ཁོ་རང་མེ་བརྒྱབ་ཡོད་རེད། དགོན་པ་ཁོ་རང་མི་ལའི་ཞལ་ལ་ཕུལ་བཞག་རེད། ཨ་མ། ཡིན་ན་ཡང་སྲུང་མ་གིས་ཅི་ཡང་སྲུང་ཡོད་མ་རེད། ཀ་བ་གཅིག་སྲུང་བའི་ལོ་རྒྱུས་ཡོད་མ་རེད། ཆོས་ལུགས་ཀྱི་ཡི་གེ་སྣ་གཅིག་སྲུང་བའི་ལོ་རྒྱུས་ཡོད་མ་རེད་ད་ཡིག་ཆ། ད་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཆབ་སྲིད་ཀྱི་སྒྲོམ་གཞི་གི་ལམ་ཁ་ནས་མཁྲེགས་ཆེ་ཤོས་ཀྱི་སྲུང་མ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་གནས་ཆུང་རེད་གནས་ཆུང་དེ་རེད། མི་མང་པོ་ཞིག་བསད་མཁན་དེ་གནས་ཆུང་དེ་རེད། ད་གནས་ཆུང་ཁ་ལ་ཡར་བྱས་པ། ད་གནས་ཆུང་ཁ་ལ་ཡར་བྱས། གནས་ཆུང་དེ་ག་གེ་རེད་མི་བསད་ཡག་ལག་ཆ། རེད་རེད། ཕལ་ཆེར་དེ་རེད་དོ། དཀྲུག་ཡོད་ན་གནས་ཆུང་གིས་དཀྲུག་ཐུབ་གོ་རེད། གནས་ཆུང་ད་ལྟ་སྐུ་རྟེན་འདི་ག་13པ་ཐུབ་བསྟན་རྒྱ་མཚོས་བསད་པ་རེད། རེད་འདུག་བ། 13པ་ཐུབ་བསྟན་རྒྱ་མཚོ་ལ་ཆབ་འཇོག་དཔའ་བོ་14སྤྲད་བྱས་བསད་མཁན་དེ་གནས་ཆུང་ད་ལྟ་ཆོས་རྗེ་བསོད་ནམས་རིན་ཆེན་ཟེར་ཡ་ག་རེ་ཟེར་དེ་རེད་བ། བཙུན་མའི་བུ་ཆེ་ཟེར་སོང་། ཆབ་འཇོག་དཔའ་བོ་14ཟེར་ཡ་ཞིག་གི་དེ་བྱས་དེ་ཉིན་ཆབ་སྲིད་ཀྱི་ནང་ལོགས་ནས་འཁྲབ་དེ་ཉིན་དེ་རྒྱ་ལོ་དོན་གྲུབ་རེད་བ་གཙོ། 1949གི་ལོ་ལ་ཐེངས་མ་དང་པོ་དེ་དབོར་བ་རེད། ལགས་སོ་ལགས་སོ་ལགས་སོ། དེ་རྒྱ་ཐེངས་མ་དང་པོ་དེ་49གི་ལོ་ལ་དབོར་བྱས་བྱས་49གི་ལོ་ལ་ཐེངས་མ་དང་པོ་གི་རྟ་པ་དབོར་མཁན་དེ་ག་རེ་རྟ་པ་རེད་ཟེར་དུས་ཙམ་པ་ལ་ང་ཚོ་སྤོ་མདའ་ཚང་གིས་དབོར་འདུག་བ། ལགས་སོ་ལགས་སོ། ཟེར་གི་འདུག་ཟེར་གི་འདུག་སྤོ་མདའ་ཚང་གི་ཁལ་མ་གིས་དང་པོ་ཐོག་མ་འདི་ལ་49གི་ལོ་ལ་གསེར་རྟ་མི་དང་དངུལ་རྟ་མི་འདི་ཚོ་རྡོག་པ་ཁ་ཤས་དབོར་བ་རེད། ཨ་ལ། དེ་དུས་མང་པོ་འདི་འདྲས་ཙམ་ཅིག་ཡོད་ས་མ་རེད། 1952གི་ལོ་ལ་ནོར་བུ་གླིང་ག་གི་རྒྱལ་མཛོད་ནས་དབོར་བ་རེད་བ། ནོར་བུ་གླིང་ག་གི་རྒྱལ་མཛོད་དང་རྩེ་གི་རྒྱལ་མཛོད་ནས་དབོར་ཡོང་བྱས་བྱས་དེ་གི་བར་མཚམས་ནས་དབོར་བྱས་བྱས་52གི་ལོ་ལ་དབོར་མཁན་དེ་ག་རེ་རེད་ཟེར་དུས་ཙམ་པ་ལ་གཅིག་སྤོ་མདའ་ཚང་དང་གཅིག་བཤད་གྲྭ་ཡིན་པ་ཡོད། ཨ་ལ་ས། དེ་གི་ཁག་གཉིས་ཀྱིས་ཨ་ནི་དབོར་བྱས་བྱས་དེ་དུས་ཙམ་པ་ལ་ཨ་ནི་རྡོག་པོ་གཅིག་གི་ནང་ལོགས་ལ་གསེར་རྟ་མི་དང་དངུལ་རྟ་མི་དེ་ཚོ་རྦད་དེ་གྲངས་ཚད་ནས་ཆ་ཚང་བཤད་ཡག་འདུག་བ། རྩིས་ལེན་མཁན་དེ་རྒྱ་ལོ་དོན་གྲུབ་རེད་བ་ཡིན་ཡང་ཁོ། ད་ས་ས་ས་ད་ངོ་མ་སྤྲོ་རྒྱུ་ངོ་དེ་རྒྱ་ལོ་རོ་ཚེ་ལྟ་ར་ཟེར་ལེ་དེ་གཉིས་པོ་རེད་ཟེར་གི་འདུག་ཇོ་རིན་པོ། སེ་ར་འབྲས་སྤུངས་ཚོ་གྲྭ་བ་ཅི་དང་ཅི་འདྲ་ཟེར་ཟེར་རེད་ཚིག་ལེ་ཟེར་གི་འདུག་ཇོ་རིན་པོ། ཁྲག་གི་རྒྱ་མཚོ་ཁུ་ལེ་ཚོ་དང་། རེད་རེད། སེང་གེ་པ་སེང་གེ་ལ་དྲིས་བྱས་སེ་ར་གི་ཁྲག་གི་རྒྱ་མཚོ་ཁོ་པ་རེད། ད་སྲུང་མ་བསྟེན་གསོལ་དེ་ཚོ་དང་ཁྲོ་ཆོས་དེ་ཚོ་བཀག་དགོས་རེད་ཟེར་ལབ། གནས་ཆུང་གི་སྐད་ཆ་དེ་ཚོ་དེ་ནས་མར་ལ་བཤད་ཡོང་པ་རེད་བ། གནས་ཆུང་གི། དགེ་བཤེས་སྐད་གྲགས་ཅིག་མང་པོ་ཅིག་ཨོ་མ་པེ་མེ་བཏང་འདུག་བ། རེད་རེད། བློ་བཟང་སྦྱིན་པ་དང་། བློ་བཟང་སྦྱིན་པའི་གསོལ་དཔོན་ད་ལྟ་ཏི་ཙི་འདྲ་ཅིག་དགེ་བཤེས་ཡིན་ཟེར་མཁན་དེ་གི་ཏི་ཀུ་ལེ། བྲག་ཁུང་རིན་པོ་ཆེ། བཀྲ་ཤིས་བདེ་ལེགས། བྲག་ཁུང་རིན་པོ་ཆེ་ནི། བྲག་ཁུང་རིན་པོ་ཆེ་ཟེར་སྐད་གྲགས་ཆེན་པོ་ཞུ་རྒྱུ་རེད། དེ་ཨོ་མ་ནི་པེ་མོ་བཏང་ཤག་ཆོས་རྗེ་རིན་པོ་ཆེ། ཆོས་རྗེ་རིན་པོ་ཆེ། བཀའ་འགྱུར་རིན་པོ་ཆེ་ཟེར་ཡ་དེ་ཨོ་མ་ནི་པེ་མོ་བཏང་ཤག་ཅི་ནི་ཙི་ཚོ་འོ་མ། ཨ་ཁུ་རིན་པོ་ཆེ་ཟེར་ཡ་ཅིག་རྙིང་མ་ཨ་ཁུ་རིན་པོ་ཆེ་ཟེར་ཡ་ཅིག་ཡོད་རེད། དེ་ཨོ་མ་ནི་པེ་མོ་བཏང་ཤག་ཨ་ཁུ་དེ་བཏང་རོགས་ཁྲིན་ཏུ་ལ། ཨོ་དེ་རེད། ད་ཁོས་མང་པོ་བསད་ཚར་རེད་ཡ། མི་སེམས་ལ་མ་བ་རེད་ཡ། ལས་ཀ་དེ་ཚོ་ཞུ་ལེན་ཤོར་གི། ཁྱོད་རིན་པོ་ཙི་ན་ཙི་ཚོ་འོ་མ་ཚོ་ད་དེ་ཚོ། ད་དེ་ཚོ་ཙི་ན་ཙི་ཙི་ཚོས་ཟིག་ཕལ་ཆེར་ཐིག་སི་མ་རེད་ཤག་དངོས་གནས་སྐད་ཆ་བདེན་པ་ཡིན་ད། དགེ་འདུན་སྡེ་དྲུག་ཟེར་ཡ་དེ་ད་མཚམས་མེད་ལྔ་ནི་ད་གལ་ཆེ་ཤོས་རེད། ཨ་ནི་ད་དགོན་པ་ག་སེ་ཁ་ཐོག་གི་ཐོག་བཏང་སོང་། ཨ་ནི་སེ་ར་གཉིས་འབྲས་སྤུངས་དགའ་ལྡན་གླིང་བཅས་ནི་སོ་བཅུ་གཉིས་ཚུད། བདུད་འཇོམས་ཟེར་ཞུ་བ། སེ་ར་འབྲས་སྤུངས་ཚོ་གྲྭ་བ་ཅི་དང་ཅི་འདྲ་ཟེར་ཟེར་རེད་ཚིག་ལེ་ཟེར་གི་འདུག་ཇོ་རིན་པོ། ཁྲག་གི་རྒྱ་མཚོ་ཁུ་ལེ་ཚོ་དང་། རེད་རེད། སེང་གེ་པ་སེང་གེ་ལ་དྲིས་བྱས་སེ་ར་གི་ཁྲག་གི་རྒྱ་མཚོ་ཁོ་པ་རེད། དེ་ཚོ་ལས་ཀ་དེ་ཚོ་བོད་ནང་ལོགས་ལ་ད་ལྟ་མདོ་སྨད་ཁུལ་ལ་མང་པོ་བྱུང་བ་རེད་བ། རེད་རེད་རེད། ངོ་མ་རེད། ཁྱེད་ཚོ་གི་ཧ་གོ་གི་རེད་བ། བྲག་གཡབ་དང་དེ་གའི་ཡར་མང་དེ་ནས་མར་ལ་ཆབ་མདོ་དང་ཆབ་མདོ་དང་ད་ལྟ་ཆེ་འབྲིང་དང་ཨ་ནི་ལི་ཐང་དང་། ཇི་ལྟར་རེད། དེ་ཚོ་གི་ནང་ལོགས་ལ་ད་རྙོག་དྲ་ཞེ་པོ་བྱུང་བ་རེད་བ་ཡ། པ་པ་སྤུ་གུ་སྤུ་གུ་ལ་འབྲེལ་བ་བཅད་དགོས་ཁེལ་བ་རེད་བ། ཁོ་ནང་ཁུལ་ལ་སེ་ར་ལ་དེ་གྲྭ་བ་བཙལ་ཉིན་ཅིག་སྐྱོང་བའི་གི་རྟགས་ཤ་དེ་དོ་རྒྱ་གི་རྟགས་ཤ་རེད་ཟེར་གི་རེད། ཇོ་རིན་པོ་ཆེ་ཚོ། ཕ་མ་དང་བུ་ཕྲུག་བར་དུ་ལ་འབྲེལ་བ་བཅད་དགོས་ཁེལ་བ་རེད་བ། དེ་དཔེ་ནག་པོ་བཟོ་ལེ་རེད་ཚེ། རྩ་བ་ཉིད་ནས་ད་དེ་ལས་ཀ་དེ་དཔེ་མི་སྲིད་པའི་གི་ང་ཚོ་གི་ཅིག་མི་རིགས་ཅིག་གི་ངོ་ཐོག་ནས་རྩིས་བཏང་ན་དཔེ་མི་སྲིད་པའི་གི་ཐབས་སྐྱོ་ལ་ཡིད་སྐྱོ། སྐྱོ་གར། ཡིད་ཕམ་དགོས་པ་རེད། ཆོས་འཇིག་རྟེན་གང་ཡང་ཐུབ་ཡོད་མ་རེད་ད། ད་དངོས་གནས་དྲང་གནས་འཇིག་རྟེན་གྱི་ཆབ་སྲིད་ཀྱི་ལམ་ཁ་ནས་ང་ཚོ་འཇིག་རྟེན་སྲིད་ཀྱི་ལམ་ཁ་ནས་གཅིག་འཕེན་གྱི་ཡོད་ན་ཆོག་གི་རེད། ཡང་མིན་ན་གཅིག་ཆོས་ལུགས་ཟེར་ཡ་དེ་གི་ལམ་ཁ་ནས་གཅིག་ཡོང་གི་ཡོད་ན་ཨོ་ཙར་ཅིག་རེད་བ་ཡ། ཨོ་རིན་པོ་རེད། བློ་ཕམ་དགོས་ལ་ད་ངོ་མ་ཚིག་ལེ། ལས་ཀ་དེ་གི་ལས་ཀ་དེ་གི་ཆོས་འཇིག་རྟེན་ཚང་མ་བློ་ཕུང་ལ་སྦྱར་དགོས་རེད། ཕུང་སྦྱར། ཡུལ་ཕན་ཕན་ཡོད་མ་རེད། གང་ག་ཕུང་ཚར་རེད། ད་ཡོད་མ་རེད། ད་ཡིན་ན་ལས་ད་དུང་རྣམ་རྟོག་འདྲ་པོ་ཅིག་མང་པོ་ཅིག་བཞག་དེ་ག་ཅིག་འདུག་བ་ཁ་ཤས་ཀྱིས། འདི་ཚོ་གཉིས་ཀྱི་སྐྱབས་གནས་རེད། ཟེར་ག་ཅིག་ད་དུང་ཅིག་དད་པ་ནི་བཞག་ག་ཅིག་སྐྱབས་མགོན་རིན་པོ་ཆེ་ཟེར་ག་ཅིག་མང་ཚོགས་དེ་ཚོ་སྙིང་རྗེ། དེ་འདྲའི་སྐྲག་པ་ཆེ་ལ། དཀྲོག་ཡར་དཀྲོག་མར། སྔ་ཕྱི་ཚང་མ་ལོ་རྒྱལ་བ་བཤད་བཞག་རེད། དངོས་གནས་ངོ་མ་གི་དེ་དཀྲོག་བྱས་སྒོ་ཚིག་དང་ཟེར་རྒྱ་ལོ་ཐང་དུ་ཙོག་ཅིག་དེ་ངོ་མ་ཡིན་མིན་ད་ད་དེ་ངོ་མ། དེ་ངོ་ནི་མ་བདེ་བ་ཅིག་མགོ་ལ་ལས་ཀ་ལེན་དེ་ནས་དེ་གཅིག་གི་དུས་མཚམས་གཅིག་ལ་ག་རེ་རེད་ཟེར་དུས་རྒྱབ་སྐྱོར་རྩེ་གྲ་བྱས་དེ་ནས་ཆབ་སྲིད་ཀྱི་ནང་ལ་ནས་འཁྲབ་དེ་ནས་དེ་རྒྱ་ལོ་དོན་གྲུབ་བ་གཙོ། ཨོ་རེད་ད། དེ་ངོ་མ་ངོ་མ་དེ་ད་ནས་ཕ་དེ་བ་ཤོང་ནས་གཟེར་ལྟ་ནིག་མ་དངུལ་ལྟ་ནིག་མ་དོར་སྐྱེ་ཕ་ལམ་དེ་ཚོ་ཁི། མཁར་དེ་འདྲ་བ་40་50་ཚོ་དེ་རེད། དང་པོ་ཐོག་མར་གྱི་ཨོ་ཡ་དེ་1949་གི་ལོ་ལ་ཐེངས་མ་དང་པོ་དེ་ཨོ་བ་རེད། ལགས་སོ་ལགས་སོ་ལགས་སོ། དེ་རྒྱ་ ཐེངས་མ་དང་པོ་དེ་49་གི་ལོ་ལ་ཨོར་བྱས་བྱས་49་གི་ལོ་ལ་ཐེངས་མ་དང་པོ་གི་རྟ་པ་ཨོར་ཉན་དེ་ག་རེ་རྟ་པ་རེད་ཟེར་དུས་ཙམ་པ་ལ་ང་ཚོ་སྤོ་མདའ་ཚང་གི་ཨོར་འདུག་བ། ལགས་སོ་ལགས་སོ། ཟེར་གི་འདུག་ཟེར་གི་འདུག་སྤོ་མདའ་ཚང་གི་མཁལ་མ་གི་དང་པོ་ཐོག་མ་དེ་ལ་49་གི་ལོ་ལ་གསེར་ལྟ་མིན་དང་དངུལ་ལྟ་མིན་དེ་ཚོ་རྡོག་པ་ཁ་ཤས་ཨོར་བ་རེད། ཨ་ལ། དེ་དུས་མང་པོ་དེ་འདྲས་ཙམ་ཅིག་ཡོད་ས་མ་རེད། 1952་གི་ལོ་ལ་ནོར་བུ་གླིང་ག་གི་རྒྱལ་མཛོད་ནས་ཨོར་བ་རེད་བ། ཟ་ཟ་ཟ། ནོར་བུ་གླིང་ག་གི་རྒྱལ་མཛོད་དང་རྩེ་གི་རྒྱལ་མཛོད་ནས་ཨོར་ཡོང་བྱས་བྱས་དེ་གི་བར་མཚམས་ནས་ཨོར་བྱས་བྱས་52་གི་ལོ་ལ་ཨོར་ཉན་དེ་ག་རེ་རེད་ཟེར་དུས་ཙམ་པ་ལ་གཅིག་སྤོ་མདའ་ཚང་དང་གཅིག་བཤད་གྲྭ་ཡིན་པ་ཡོད། ཨ་ལ་ས། དེ་གི་ཁག་གཉིས་ཀྱི་ཨ་ནི་ཨོར་བྱས་བྱས་དེ་དུས་ཙམ་པ་ལ་ཨ་ནི་རྡོག་པོ་གཅིག་གི་ནང་ལོགས་ལ་གསེར་ལྟ་མིན་དང་དངུལ་ལྟ་མིན་དེ་ཚོ་རྦད་དེ་གྲངས་ཚད་ནས་ཆ་ཚང་བཤད་ཡག་འདུག་བ། འདུག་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 དེ་ཚོ་དེའི་བར་མཚམས་ནས་ག་རེ་རེད་ཟེར་དུས་འབྲས་ལྗོངས་བར་དུ་ཨོར་བ་རེད་བ། ཨ་ལ་ས། འབྲས་ལྗོངས་ལ་ཨོར་ཚར་བའི་གི་རྗེས་ལ་འབྲས་ལྗོངས་ཀྱི་ཕེ་ལ་ཨོར་བྱས་བྱས་འབྲས་ལྗོངས་ལ་བཞག་བསྡད་ཡོད་རེད། ད་འབྲས་ལྗོངས་ལ་བཞག་པའི་གི་བར་མཚམས་དེ་ནས་གི་ག་རེ་རེད་ཟེར་དུས་ཙམ་པ་ལ་59་གི་དུས་འགྱུར་གྱི་དུས་ཚོད་ནས་བྱས་བྱས་ཨ་ནི་60་གི་ནང་ལོགས་ལ་ཡིན་ས་ཡོད། 60་ཐམ་པ་གི་ལོ་ཡིན་ན་59་གི་ལོ་དེ་ཡིན་ན་དེ་གི་ལོ་དེ་ལ་རྒྱ་ལོ་དོན་རྩིས་ལེན་མཁན་དེ་རྒྱ་ལོ་དོན་གྲུབ་རེད་བ། རེད་ཟེར་རེད་ཟེར་རེད་ཟེར། ཁོ་གིས་རྩིས་ལེན་བྱས་བྱས་ཁེལ་བྱས་བྱས་དེ་གི་བར་མཚམས་ནས་བོར་བོར་བ་ད་དེ་གི་བརླག་རེད། ད་དེ་བརླག་ཡོང་པའི་གི་དུས་མཚམས་དེ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་གཅིག་དབོར་ས་དེ་ནོར་བུ་གླིང་ག་ནས་གཅིག་དབོར་ས་དེ་ད་ལྟ་13་པ་གི་ད་ལྟ་དེ་ཡོད་པ་ང་ཚོ་གཅན་གཟན་ཕོ་བྲང་གི་རྒྱབ་ལོགས་དེ་ལ་ཡོད་བསྡད་ཀྱོག་གི་ད་ལྟ་གཟིམ་ཆུང་འཆི་མེད་མཆོག་གི་ཟེར། ཨ་ལགས་སོ། རྣམ་འཆི་མེད་མཆོག་གི་ཐོག་རྩ་གཉིས་པ་དེ་13་པ་ཐུབ་བསྟན་རྒྱ་མཚོ་ཁོ་རང་གི་བཞུགས་ས་རེད། འོ་དེ་ག་རེ་རེད་ཟེར་ཁོ་རང་གི་སྒེར་གྱི་མཛོད་ཁང་རེད། ལགས་སོ་ལགས་སོ། 13་པ་གི་སྒེར་མཛོད་ཡིན་དེ་དུས་ཙམ་པ་ལ་13་པ་ལ་དེ་དུས་ཙམ་པ་ལ་ཨུ་རུ་སུ་དང་ད་ལྟ་དུས་ཚོད་ཀྱི་རིགས་དང་ཨ་ནི་རྒྱ་ནག་རེད་བ། དུས་ཚོད་ཀྱི་རིགས་དང་དུས་ཚོད་ཀྱི་ཕུལ་བཞག་ཀྱོག་དེ་ལ་ཨུ་རུ་སུ་དང་དུས་ཚོད་ཀྱི་ཕུལ་ཀྱོག་དེ་ལ་དེ་རེད་ཟེར་འདུག་དཀྱིལ་ལ་གསེར་བྱས་ཨ་ནི་དཀྱིལ་ལ་གསེར་བྱས་མཐའ་ལ་དངུལ་རྩི་བཏང་བཞག་ཀྱོག་ཟེར་ཟེར་དོ་སྐྱེ་ཕ་ལ་དེ་འདྲ་ཡོད་ཟེར་འདུག་ད་དེ་ཡིན་བསྡད་དུས་ཙམ་པ་ལ་ཟ་རོ་དེ་གས་ཁོང་ཚོ་གི་ལག་པ་ལ་དེ་གས་ཡར་སླེབས་ཡོང་བསྡད་དུས་ཙམ་པ་ལ་ཕེ་སླེབས་ཧ་མ་གོ་བ་ཚེ་དངུལ་གྱི་གོང་ཚད་བྱས་བྱས་རྒྱ་གར་ལ་བཙོངས་པ་རེད་ཟེར་འདུག་ཁ་ཤས། ལགས་སོ་ལགས་སོ། རྒྱ་གར་ལ་བཙོང་ཡོང་བསྡད་དུས་ཙམ་པ་ལ་རྒྱ་གར་རེ་ག་རེ་བཤད་དགོས་རེད་ཟེར་དུས་ཙམ་པ་ལ་ང་ཚོ་ཤ་མོག་ཉོ་དགོས་རེད་ཟེར་གི་ཟ་མོག་མོག་ག་རེ་ཕྱི་ལོགས་པགས་པ་དེ་དངུལ་རེད་དེ་དང་ནང་ལོགས་དེ་གསེར་རེད་བ། ང་ཚོ་ནམ་རྒྱུན་ག་རེ་རེད་ཟེར་དུས་ཤ་མོག་ལ་ཕྱི་ལོགས་པགས་པ་དེ་གྲུ་བཞི་རེད་ནང་ལོགས་ཤ་ཡོད་རེད། ཤ་མོག་ཉོ་དགོས་རེད་ད། ང་ཚོ་ཤ་མོག་ཉོ་དགོས་རེད། ལགས་སོ་ལགས་སོ། དེའི་བར་མཚམས་ནས་དེ་གས་ཚང་མ་ལ་དེ་གར་སོང་ཆ་མེད་གྱུར་པ་རེད། ལགས་སོ། དེ་སྐྱེ་བའི་གི་རྒྱུ་ནོར་དེ་ཁར་ཚིག་པ་འགྲོ་སོང་གཏོང་བ་ལས་མི་ལྟ། སྐྱེ་བ་ཡོངས་ལ་སྐྱེ་ཡོངས་ལ་དེ་འགྲོ་སོང་སྐར་མ་5་གཏོང་ནས་མ་ཟེར་འདུག་དེ་རྩོད་པ་དེ་ན་ཤུལ་ལས་ཟེར་འདུག་མའོ་ཙེ་ཕིང་རྡོ་གཅིག་བཏང་ཡོད་མ་རེད་བ། དེ་གི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་དེའི་བར་མཚམས་ནས་བ་དེ་རྒྱ་གར་རེད་ཟེར་གི་ས་མེད་ཤ་མོག་ཉོ་དགོས་རེད། བོད་པ་རྩ་ནས་ཤ་མོག་ཉོ་དགོས་རེད། ཤ་མོག་ཟེར་དུས་ཙམ་པ་ཁོ་གོ་རྒྱུ་ཞེ་པོ་ཡོད་རེད་བ། ཁོ་13་པ་ལ་ཨུ་རུ་སུ་ནས་སྔོན་མ་ཕུལ་བཞག་ཡོད་དེ་དེ་རེད་ཟེར་འདུག་དཀྱིལ་ལ་གསེར་བྱས་མཐའ་ལ་ལ་དེ་དངུལ་རྩི་བཏང་བཞག་ཡོད་རེད་ཟེར་འདུག་དངུལ། ལགས་སོ་ལགས་སོ། ཁོང་ཚོ་དང་དངུལ་གྱི་གོང་ཚད་བྱས་བྱས་བྱས་རྒྱ་གར་ལ་བཙོང་གི་ཡོད་ས་རེད་འདུག་བ། ཨ་ལ། ད་ནི་རྒྱ་གར་རེ་ག་དེ་ཉོ་ཡོང་དུས་ཙམ་པ་ལ་ཟེར་གི་ས་མེད་ད་བོད་པའི་གི་ཤ་མོག་ཉོ་དགོས་རེད། ད་བོད་ཀྱི་ཁ་ངོ་ཡོང་དུས་ཙམ་པ་ལ་དངུལ་དྭངས་མ་རེད་དོ། དེ་ཁ་ངོ་ཡོང་དུས་དཀྱིལ་ཆ་ཚང་གསེར་བ། རེད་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 ངོ་མ། ཤ་མོག་ཉོ་དགོས་ཟེར། དེ་གི་ད་ཐེ་ཚི་དེ་གི་སྐོར་ནས་རྩོད་པ་རྒྱག་པར་ཚེ་དེ་ཁྲེག་ཁྲེག་མེ་ལེ་ཟེར་ལེ་ཟེར་གི་འདུག་ཆེ་བ་རེད་དེ་རྩོད་པ་ཟས་ས་ལ་རྒྱག་ལེ་ཟེར་གི་གཏུབ་ས་ལ་གཏུབ། འདི་བར་མཚམས་ནས་ད་ལྟ་མུ་གེ་གེ་ཤི་ས་གཅིག་དེ་ད་ལྟ་ནག་ཆུ་ཨ་མདོ་ནས་ཡིན་མགྱོགས་གེ་ཨ་ནི་ལ་དེ་ད་ལོ་ཡ་ཆེན་པོ་བྱས་རིག་གནས་གསར་བརྗེ་གི་དུས་ཚོད་དུ་བ་བཙོན་ཁང་ལ་སླེབས་ཚེ་དེ་དེ་ནས་ཕྱི་ལོགས་ལ་མར་ཕྱིན་རྒྱུ་འདྲ་བོ་ཡིན་ས་རེད། དེ་ཚེ་ད་ཕར་སླེབས་ཚེ་ད་ཕི་གི་ནང་ལོགས་ལ་མུ་གེ་གེ་ཤི་བ་རེད་ཟེར་འདུག་བ། བླ་མ་ཆེ། ཇོ་རིན་པོ་མུ་གེ་གེ་བེ་ལྟོགས་ཤི་གེ་ཤི་ཡ་ལྟོགས་རི་གེ་ཤི་ཡ། ཟེར་གི་འདུག་ཟེར་གི་འདུག་ཚང་མ་ལ་ཁོང་ཚོ་ཟ་འདི་གི་ལས་ཀ་ལས་འདི་གི་ནང་ལོགས་ནས་ཁོང་ཚོ་གི་གཅིག་བྱ་བ་ལས་ཀ་མ་འཆུག་པ་བྱས་ན་ལྷ་སྲུང་མ་གི་གཅིག་བྱས་པ་ར་གཉིས་བྱས་པ་ར་ཟེར་དཀྲུག་ད་ང་ཚོ་རྒྱལ་ཁབ་ཀྱི་ནང་ལོགས་ལ་ད་ལྟ་བོད་པ་གི་རང་གི་ནང་ལོགས་ལ་ས། ཨོ་ཁྱེད་ཕ་ལམ་ད་དེ་ཚོ་ངོ་མ་གི་ནོར་བུའི་གྱི་རིག་ཆ་གོང་པོ་ཁ་དེ་ཕ་ཨ་འདྲ་ཐོག་ཟེར་གི་འདུག་ 52ལོ་ལ་དབོར་བ་རེད། ད་ས་ས་ཐེངས་མ་གཉིས་དབོར་ལས་ཟེར་འདུག་གས། ཐེངས་མ་གཉིས། ཐེངས་མ་དང་པོ་དེ་དབོར་མཁན་དེ་ད་ལྟ་སྤོ་མདའ་ཚང་གཅིག་པོ་ཡིན་པ་ཡིན། སྤོ་མདའ་ཚང་གཅིག་པོ་བྱས་བྱས་49གི་ལོ་ལ་དབོར། གཅིག་དེ་52ལོ་ལ་དབོར་འདུག་བ། འོ་དེ་ཁྱི་མ་40ཙམ་དབོར་ལས་ཟེར་འདུག་དེ་ད་ཆ་བྲག་ཁུང་ཚོ་གི་དེ་གཟུངས་འབུམ་ནང་བཀུག་འདུག་ཡོད་རེད་ཡོད་རེད། བྲག་ཁུང་གི་ད་ལྟ་དེ་ནས་མར་ལ་རྫུན་རྐུབ་ཆ་ཚང་བྲག་ཁུང་གིས་བཏོན་བཞག་རེད། ད་གཟུངས་འབུམ་ནང་བཏགས་ཏེ། ཁོང་ཚོ་གི་དངུལ་བརླག་པའི་གི་ད་ལྟ་དེ་གི་དངུལ་དེ་ཚོ་ག་བ་ཕྱིན་མེད་ཀྱི་སྐོར་གྱི་རྙོག་དྲ་དེ་ཡོད་དེ་དུས་ཙམ་པ་ལ་ཧ་མ་གོ་གོ་དུས་གཅིག་ག་གཅིག་ཟེར་ཡོད་རེད། ད་ལྟ་ར་བ་ཆེ་གཅིག་འབོར་མཚམས་ནས་བརླག་ཡོང་དུས་ད་བྲག་ཁུང་གིས་དེ་དུས་ཙམ་པ་ལ་ཆ་ཚང་གཅིག་བཤད་ཡོད་རེད་བ། ཡིད་ད་ཡིད་ད་དེ་རྣམ་ཐར་ནང་འདུག་གས། ཆ་ཚང་བཤད་ཡོང་ཡོད་རེད། བྲག་ཁུང་ཡང་ད་ད་ད། འདི་གི་བར་མཚམས་ནས་ག་འདྲས་ག་འདྲས་བྱས་པ་སེམས་དང་དངུལ་གྱི་ལྟ་མིན་དེ་ཚོ་མཁལ་མ་གཅིག་གི་ནང་ལོགས་ལ་ག་ཚད་ག་ཚད་ཤོང་གི་ཡོད་པ་ག་ཚད་ག་ཚད་བླུགས་ཡོད་པ་དེ་ཚོ་ཚང་མ་ཡོད་རེད། ཁ་གསལ་ཐག་ཆོད། ཁ་གསལ་འདུག་ཁ་གསལ་ཆེ་བ་རིན་པོ་འདུག་ད་དུང་ཟ་རྒྱུ་ཉལ་རྒྱུ་དེ་ག་ཁྱད་ཆེ་ད་དུང་ལས་ཀའི་ནང་ལོགས་ལ་གཅིག་དཀྲུག་བྱས་བསྡད་ག་བྱེད་དགོས་རེད་བ། དངོས་གནས། རྒྱ་ལོ་བདུད་ཀྱི་སྐྱེ་བ་ཡིན་ཟེར། ཆེ་བ་རིན་པོ་དེ་འདྲ་ཟེར་གི་འདུག་བྲག་ཁུང་གི་དེ་གཟུངས་འབུམ་ནང་རྒྱ་ལོ་བདུད་ཀྱི་སྐྱེ་བ་ཡིན་ཟེར་གི་འདུག་རྩིས་ལེན་མཁན་དེ་རྒྱ་ལོ་དོན་གྲུབ་རེད་བ་ཡིན་ཡ་གོང་ཁོ། ད་ས་ས་ས་ད་ངོ་མ་སྤྲོ་རྒྱུ་དེ་རྒྱ་ལོ་རུ་ཚེ་ལྟ་ར་ཟེར་ལ་དེ་གཉིས་པོ་རེད་ཟེར་གི་འདུག་ཆེ་བ་རིན་པོ། དཀྲུག་ཡོང་མཁན་དེ་ད་ལྟ་སྲུང་མ་གི་སྐོར་ནས་ཅིག་གཙོ་བོ་དཀྲུག་ཡོང་མཁན་དེ་ད་ལྟ་རྒྱབ་སྐྱོར་འདྲ་པོ་གཅིག་དེ་གནས་ཆུང་རེད། གཅིག་དེ་རེད། གཅིག་དེ་གནས་ཆུང་རེད། ཁ་ཡག་ས་གཅིག་དེ་གནས་ཆུང་རེད། དེ་ནས་དེ་ཡོད་རེད་རྙིང་མ་གི་ཨ་ཁུ། ཏ་ར་ཟེར་གི་མ་ལ་ཀེ། སྟག་བྲག་ཨེ། ཏ་ར་ཟེར་ཙིག་འདུག་ཏ་ར་ཟེར། སྐད་ཆ་འདྲི་ས་ཙིག་འདུག་ཚོ་དེ་དེ་ན་ངོ་མ་གི་དགེ་ལུགས་པ་གཙང་ས་ཡིན་ན་ཞྭ་ཁྲ་དང་། ཨ་ནི་ལས་འགུལ་རང་སྤེལ་ཡོང་དུས་ཟམ་གདོང་དུ་ར་བ་ཚོང་པ། ཨོ་རེད་འདུག་རེད་འདུག་རེད་འདུག་ངོ་མ། ལས་འགུལ་རང་སྤེལ་ཡོང་དུས་ད་ལྟ་དགེ་ལུགས་པའི་གི་ཆོས་བརྒྱུད་ཀྱི་ནང་ལོགས་རང་ལ་ལས་འགུལ་སྤེལ་བྱེད་ཀྱི་དགོན་པ་ཁག་གི་ནང་ལོགས་ལ་སྤེལ་ཡོང་མཁན་དེ། ཨ་ཁུ་ཟམ་གདོང་རེད་བ། རེད་ད་རེད་ད་རེད་ད་ཆེ་བ་རིན་པོ་རེད་ད། ཟམ་གདོང་རེད། ཁང་བཟའ་ཁང་བཟའ་ད་ད་ཁོ་རྒན་ལགས་གཉིས་གྲོང་ལས་དགའ་མོ་ཞིག་དྲག་གོ། ད་ལྟ་དེ་གི་བར་མཚམས་ནས་འདོན་འཇོམས་ཟེར་ཡ་ཞུ་བ་རྙིང་མ་གི། ལགས་སོ་ལགས་སོ། དང་པོ་ཐོག་མར་ཆོལ་ཁ་13ཟེར་ཡ་ཤོག་ཁ་13ཟེར་ཡ་དེ་གི་བར་མཚམས་དེ་ནས་གི་སྐད་ཆ་འདྲ་པོ་ཅིག་བཤད་ཡོང་བྱེད་ཀྱི་ཆོས་ལུགས་གཅིག་གྱུར་ཟེར་ཡ་གི་ལས་འགུལ་འདྲ་པོ་སྤེལ་རྩིས་བྱས་འདུག་བ། ལགས་སོ་ལགས་སོ་གི། དེའི་དུས་ཚོད་ལ་ད་ལྟ་འདོན་འཇོམས་ཀྱིས་ག་རེ་བཤད་པ་རེད་ཟེར་དུས་ཙམ་པ་ལ་དགེ་ལུགས་པའི་གི་ཕྱོགས་ཁོག་ནས་ཟེར། ད་དགེ་ལུགས་པའི་གི་ཡིན་ན་ཁས་ལེན་ན་ཡང་འགྲིག་གི་རེད་དེ། ད་ཟམ་གདོང་གིས་ག་རེ་ཟམ་གདོང་ཟེར་ད་ལྟ་དེ་འདོན་འཇོམས་ཀྱིས་ག་རེ་ལབ་རེད་ཟེར། ཕ་བོང་ཁ་གི་ཆོས་བརྒྱུད་ཀྱིས་ཁས་ལེན་གི་མ་རེད། ཕ་བོང་ཁ་དང་དགེ་ལུགས་པ་དེ་ཁག་གཉིས་བཟོས་ཚར་བ་རེད་དེ་དུས། ཧོ་ལེ་སོང་། དང་པོ་ཐོག་མར་ཁག་གཉིས་འདྲ་པོ་དེ་ཕ་བོང་ཁ་གི་ཆོས་བརྒྱུད་འཛིན་པ་ཟེར་ག་བྱེད་དུས་ཙམ་པ་ལ་རྡོག་རྡོག་འདྲ་པོ་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་དགེ་ལུགས་པ་དང་ཕ་བོང་ཁ་ཆོས་བརྒྱུད་འཛིན་པ་ཟེར་ཁག་གཉིས་བཟོས་པ་རེད། ལགས་སོ་ལགས་སོ་ལགས་སོ། ཕ་བོང་ཁ་གི་ཆོས་བརྒྱུད་འཛིན་པ་ཟེར་ཡ་དེ་གི་སྐད་ཆ་དེ་ལ་གོ་རྒྱུ་ཞིག་འདུག་བ། ག་རེ་བཤད་དགོས་རེད་ཟེར། ཕ་བོང་ཁ་གི་ཆོས་བརྒྱུད་འཛིན་པ་ཟེར་ཡ་གི་སྐད་ཆ་དེ་གི་ནང་ལོགས་ནས་ཨ་ནི་རྡོག་རྡོག་ཕ་བོང་ཁ་གི་ཆོས་བརྒྱུད་འཛིན་པ་དེ་སྲུང་མ་བསྟེན་མཁན་དེ་ཟེར་ག་བྱེད་དགོས་རེད་བ། ཁྲི་བྱང་ཟེར་དང་གླིང་སྤྲུལ་ཟེར་ཚང་མ་རུང་། འོ་ད་ལྟ་ཁྲི་བྱང་ཟེར་ཡ་དང་གླིང་ཟེར་ཡ་དེ་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་ཕ་བོང་ཁ་གི་སློབ་མ་རེད་བ། རེད་རེད་རེད། ཨ་ནི་དེའི་དུས་ཚོད་དུ་གཙོ་བོ་འདྲ་པོ་གི་ཕ་བོང་ཁ་གི་རྒྱུད་པ་གི་ནང་ལོགས་ནས་ད་ཆོས་བརྒྱུད་འདྲ་པོ་ཟེར་ན་འདྲ། ད་རྒྱུད་པ་གི་ནང་ལོགས་ནས་གཙོ་བོ་དེ་ཁྲི་བྱང་དང་གླིང་རེད་བ། རེད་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 འདུག་གི། དངོས་སློབ་འདྲ་པོ་ཅིག་དངོས་སློབ་རེད་འདུག་ད། འདི་ཚོ་རྙོག་དྲ་དེ་ཞེ་པོ་ཅིག་ལངས་ཡོད་རེད་ཀྱེ། དཔེ་ཟ་ཐུབ་རྙོག་དྲ་ལ་རྙོག་དྲ་ཚད་ཀྱི་མེད། མི་སུ་གྲགས་ཅན་ཆེན་པོ་ཚིག་ཏོ། ལས་ཀ་དེ། ཐུབ་བསྟན་ཏཱ་ར་ཟེར་གི་འདུག་དེ་ལ། རེད་རེད་ཏཱ་ར་རེད་ཏཱ་ར། ལགས། ད་ག་རེ་ཟེར། གནས་ཆུང་དང་དེ་རིང་ཁ་སང་གནས་ཆུང་ལ་ཡིད་ཆེས་ཉེས་ཟེར་ཞེ་དྲག་མི་འདུག་དཔེར་རྒྱ་གར་ལ་ཡུལ་གྱར་བོད་མི་གི་ད་ཁ་པར་ནང་དྲི་བ་ཞིག་ཅིག་དེར་ཅིག་འདྲ་མི་འདྲ་གནས་ཚུལ་བཤད་གི་འདུག་གནས་ཆུང་ཞིག་གི་སྟེང་རྫུན་མ་རེད་ཟེར་ལན་འདྲ་ད་གང་ལྟར་གི་དེ་ལ་ད་རྙོག་དྲ་དེ་རིང་ཁ་སང་རྙོག་དྲ་ལས་སྐྲག་མོ་བཟོས་ས་རེད། རྫུན་མ་རྫུན་མ་དེ་སྐྲག་མཁན་དེ་རེད་ད་ངོ་མ། ད་དེ་རྫུན་མ་རེད་འདུག་རྫུན་མ་ཡིན་པའི་གོ་བར་དེ་བཤད། གནས་ཆུང་སྐུ་རྟེན་གི་རྫུན་མ་རེད་འདུག་ཟེར་ནས་དཔེ་སྔོན་མ་ཡིན་ན་ལོ་རྒྱུས་ཐོག་ལ་ཤེས་གི་ན་གནས་ཆུང་ཁོ་རང་ཡིན་ན་ཨ་མདོ་གི་དགོན་པ་གི་ནང་ལ་གནས་ཆུང་སྐུ་རྟེན་ལྷ་བབས་དུས་ད་ཁོ་ལ་ད་ཁ་གྲག་ནས་ཡིད་མི་ཆེས་ཁ་གྲག་ཡ་མེད་པ་ཅིག་ལྷ་ག་དུས་ཡིན་ན་བབས་ན་བབས་ཆོག་རེད་ནི་ཡང་ཁོ་ཞིག་སྐད་ཆ་དེ་ལ་ཉན་ཡ་མེད་པ་ཅིག་བཟོ་ཡི་འདུག་བ། དེ་བཟོ་དགོས་ལུགས་ཀྱི་རྒྱུ་མཚན་དེ་གང་ཡིན་ཟེར་ད་ཁོ་གི་ག་དུས་ཡིན་ན་ད་ཁྱེད་དགོན་པ་ཕན་ཚུན་བར་ལ་དཀྲུག་ཤིང་རྒྱབ་ཀྱི་དེ་ཡིན་དུས་ད་བླ་མ་ཅིག་གིས་དེ་ཁོ་ལ་སྐད་ཆ་བཤད་ཡ་མེད་པ་བཟོས་འདུག་གནས་ཚུལ་དེ་སྔོན་མ་སྔོན་མ་རེད་འདུག་ད་དེ་ལོ་རྒྱུས་ཐོག་ལབ་དགོས་ན། གནས་ཆུང་ད་ལྟ་སྐུ་རྟེན་འདི་ག་13པ་ཐུབ་བསྟན་རྒྱ་མཚོའི་སྲས་རེད། རེད་འདུག་བ། ཀྲོག་སོང་པ་ཚེ་བརྟན་རྒྱ་མཚོ་ལ་ཆབ་མཆོག་དཔའ་བོ་14་སྤྲད་བྱས་ཟེར་མཁན་དེ་གནས་ཆུང་ད་ལྟ་ཆོས་རྗེ་བསོད་ནམས་རིན་ཆེན་ཟེར་ཡ་ག་རེ་ཟེར་དེ་རེད་བ། བཙུན་མའི་བུ་ཅིག་ཟེར་སོང་། ཆབ་མཆོག་དཔའ་བོ་14་ཟེར་ཡ་ཞིག་གི་དེ་ད་དངོས་གནས་བྱས་ན་གཅིག་སྨན་འདྲ་པོ་བྱོས་ཟེར་དེ་དེ་དུག་སྤྲད་ཅིང་། ཆབ་མཆོག་དཔའ་བོ་དེ་ཆབ་མཆོག་དཔའ་བོ་དེ་ཡིན་ཟེར་གི་རེད་མ་གཏོགས་པའི་དུག་སྤྲད་དེ་རེད། ད་དེ་རེད་ཀྱི་མི་ད་ངོ་མ་གི་དེ་སྤྲད་ཡ་དེ་དུག་སྤྲད་བྱས་ཟེར། དེ་དུས་ཙམ་པ་ལ་བླ་སྨན་དེ་བྱམས་པ་རེད་བ། བྱམས་པ་གིས་ག་རེ་ལབ་པ་རེད་ཟེར་དུས་ཙམ་པ་ལ་ཨོ་ཟེར་ད་དེ་ཆབ་མཆོག་དཔའ་བོ་14་ཡིན་ས་མ་རེད་ཟེར་དེ་དུས་ཙམ་པ་ལ་སྤྲད་ཚར་བའི་གི་རྗེས་ལ་ཀྲོག་སོང་པ་ཐུབ་བསྟན་རྒྱ་མཚོ་དེ་ཁ་གྲག་ཡ་མེད་པ་ཆགས་བྱས་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ། ཁ་ནང་བཙན་དུ་ཟེར་གི་འདུག་མི་དགོས་མི་དགོས་ཟེར་ལབ་ནི་དེ་འདྲ། 13་པའི་དེ་འདྲ་ཟེར་ལམ་སང་ཕར་ཁ་ནང་བཏབ་ཏུ་ཟེར་གི་འདུག་དེ་འདྲ། ངས་ད་ལྟ་སྲུང་མ་གི་ནང་ལོགས་ནས་ཕྱོགས་རིས་དང་ག་གེ་མ་ཡིན། སྲུང་མ་ཚང་མ་ལོགས་ལ་ང་ཡིད་ཆེས་དང་དེ་རྩ་བ་ཉིད་ནས་མེད་རེད་བ། ཡིན་ན་ཡང་ག་རེ་ཡིན་ཟེར་དུས་ཙམ་པ་ལ་ངས་དངོས་གནས་དྲང་གནས་ཡིན་ད་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཆབ་སྲིད་ཀྱི་སྒྲོམ་གཞི་གི་ལམ་ཁ་ནས་ཁྲབ་ཆེ་ཤོས་ཀྱི་སྲུང་མ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་གནས་ཆུང་རེད་དོ། གནས་ཆུང་དེ་རེད། མི་མང་པོ་ཞིག་བསད་མཁན་དེ་གནས་ཆུང་དེ་རེད། ད་གནས་ཆུང་ཁ་ལ་ཡར་བྱས་པ། ད་གནས་ཆུང་ཁ་ལ་ཡར་བྱས། གནས་ཆུང་དེ་ག་གེ་རེད་མི་བསད་ཡག་ལག་ཆ། རེད་རེད། ཕལ་ཆེར་དེ་རེད་དོ། དཀྲུག་ཡོད་ན་གནས་ཆུང་གིས་དཀྲུག་ཐུབ་གོ་རེད། གནས་ཆུང་དེ་ག་རེ་རེད་ཟེར་དུས་ཞེ་པོ་ཅིག་ཡིན་ལབ་གོ་ར། དཔལ་ལྡན་ལྷ་མོ་མཉམ་པོ་ལ་དཔེ་ཅིག་འབྲེལ་བ་ཡིན་ན་བྱོས་དུས་སྲུང་མ་དམར་ནག་ཡིན་ན་ཞེ་པོ་ཅིག་ཡིན། དམར་ནག་ནས་ཟེར་གི་འདུག་དངོས་གནས་བྱས་ན་དེ་གི་དུས་མཚམས་དུ་བཀག་དགོས་ཡ་ཡིན་ན་དངོས་གནས་བཀག་ཡ་ཡིན་ན་དཔལ་ལྡན་ལྷ་མོ་བཀག་དགོས་ས་རེད། དཔལ་ལྡན་ལྷ་མོ་བཀག་དགོས་ས་རེད་ཟེར་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་དུས་ཙམ་པ་ལ་སྲུང་མ་ཁྲོ་ཆུ་དེ་བྱེད་ཡག་ཤུགས་ཆེ་དྲགས་པའི་གི་རྐྱེན་གྱིས་དཔལ་ལྡན་ལྷ་མོ་ཁྲོས་བྱས་བྱས་དགའ་ལྡན་ཤར་རྩེ་དང་དེ་ཚོ་གི་ནང་ལོགས་ལ་བཀྲ་མ་ཤིས་པ་ཡོང་དེ་ཚང་མ་ལོག་དེ་དཔལ་ལྡན་ལྷ་མོ་གིས་ཁྲོས་བྱས་བྱས་བཟོས་པ་རེད་ལབ་རེད་བ། རེད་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 རེད། དཔལ་ལྡན་ལྷ་མོ་གིས་སྲུང་མ་དེ་བསྟེན་གསོལ་བྱེད་ཡག་དེ་ཤུགས་ཆེ་དྲགས་པ་ལ་བརྟེན་བྱས་བྱས་དེ་གི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་དཔལ་ལྡན་ལྷ་མོ་ཁྲོས་ཤག་ཟེར་གནས་ཆུང་གིས་ལབ་རེད་བ། ཨོ་རེད་རེད་རེད། གནས་ཆུང་གིས་པྲ་ཕབ་བྱས་བྱས་དཔལ་ལྡན་ལྷ་མོ་ཁྲོས་བྱས་བྱས་དེ་འདྲས་ད་དཀྲུག་ཡག་དེ་དཔལ་ལྡན་ལྷ་མོ་གིས་དཀྲུག་གི་ཡོད་ན་དཔལ་ལྡན་ལྷ་མོ་བཀག་རེད་དེ་རེད་དེ། དེ་མ་བཀག་པ་ལ་རྡོ་རྗེ་ཤུགས་ལྡན་བཀག་རོགས། ལས་ཀ་དེ་ཚོ་དཔེ་མགོ་ནས་རྐུབ་ཙེ་ཅིག་ང་དངོས་གནས་ཡ་ཅིག་འགལ་བ་རྐྱང་རྐྱང་ཅིག་མ་ཞིག་མི་འདུག་གོ། རྒན་མོ་ཤོར་ཡ་གི་རེད་བ་ད་ལས་ཀ། གཏོང་ཟེར་གི་འདུག་དེ་དེ་འདྲ་མིག་གི་འབྲས་མེད་གཏོང་གི་ང་གཏོང་ཟེར། ད་ཚང་མ་ལོག་གི་ག་རེ་རེད་ཟེར་དུས་ཙམ་པ་ལ་འདི་འདྲ་པོ་ཅིག་ལབ་ཡོང་གོ་རེད་བ། ད་ཁོ་ཨོ་ཏེ་རུ་ཅུ་གཏོང་རྒྱ་སྐྱོན་པ་ཡིན་ན་ཅི་རེད་ཟེར་ག་རེ་བཤད་ན་ཡང་རྐུབ་ལ་སྐྱུག་འགྲོ་གོ་རེད། ད་ཆ་ཡག་པོ་ཅིག་བྱེད་ཤོག་ད་དེ་ཚོ་གི་བར་མཚམས་ནས་ཡག་པོ་ཅིག་ལྟོས་ཤོག་ད་དེ་དངོས་གནས་དྲང་གནས་ཀྱི་དགེ་དགྲ་དགའ་གཉེན་སྡུག་ཟེར་ཡ་ཞུ་བ། ལགས་སོ། དེའི་ལས་ཀ་རང་ཚང་མ་ལོ། དེ་རེད་དེ། དངོས་གནས་ཡིན་ད། རེད་རེད་དངོས་གནས་རེད། སྡུག་རུ་བྱས་ད་ཡ་ཤ་གཙང་མ་ནོར་རེད་ད་དེ་ངོ་མ་རེད། 是谁给你钱？ ཨ་ཧི་ཀ་སུས་དངུལ་ད་དེ་ཤ་ཚ་ཤ་ཚ་དེ་འཁྲུག་པ་ཤོར། དཔལ་ལྡན་ལྷ་མོ་གི་ད་ནོག་གཏོང་ན་དཔལ་ལྡན་ལྷ་མོ་བཀག་གི་རུང་། ཤར་རྩེ་གྲྭ་ཚང་གི་འཁྲུག་པ་ཤོར་དེ་གི་གནོད་གི་ཡོད་ན་དཔལ་ལྡན་ལྷ་མོ་བཀག་ཤོག་དཔལ་ལྡན་ལྷ་མོ་ཟེར་ཡ་དེ་འཁྲུག་པ་བསླང་མཁན་སུ་ཡིན་ན་ལས་དེ་བཀག་རྡོ་རྗེ་ཤུགས་དེ་བཀག་གི་བསྡད་ཡོད་མ་རེད། རྒྱག་རེས་རྒྱག་མཁན་སུ་ཡིན་ན་དང་འཁྲུག་པ་བསླང་མཁན་སུ་ཡིན་ན་དེ་ཉན་ལ་མེད་པ་བཟོ་དགོས་བཀག་རེད་ཡ། ཧོ་མ། 兄弟这样说的话 意思有意思吗 ཟེར། 真的是 ཟེར། དོན་དག་ཡོད་མེད་དེ་ང་ཚོ་གི་དེ་ད་ལྟ་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་དཔང་པོ་ཡོད་པའི་གི་ལམ་ཁ་ནས་བྱས་བཞག་རྒྱུ་གི་ལས་ཀ་དེ་བཤད་ཡོང་གི་རེད་བ། མེད། གྲྭ་བཞི་ལྷ་མོ་ཟེར་ཡ་དེ་ད་ལྟ་ད་ལྷ་ས་ལ་ད་ལྟོས་བརྙན་མང་པོ་ཅིག་འདུག་ཉི་མ་རྟག་པར་བང་སྒྲིག་ཅིག་ཨ་རག་རྐྱང་རྐྱང་སློང་འདུག་ད་དེའི་ལོ་རྒྱུས་ན་ག་འདྲ་རེད་ལ། དེ་ལོ་རྒྱུས་འདྲ་པོ་ཅིག་སེ་ར་གི་ད་ལྟ་བླ་རྒན་དེ་མིང་དེ་བྱས་སོང་། དེ་ག་ག་རེ་རེད། རྒྱ་ནག་ལ་ཕྱིན་བྱས་རྒྱ་ནག་གོང་མ་གི་ཀོང་ཇོ་ཡིན་ཅིག་ཡིན་སྲིད་པ་རེད། མར་ཁྲིད་ཡོང་བ་ཡིན་སྲིད་པ་རེད། ད་དེ་དེ་བ་ལ་ཤི་བ་རེད་བ། ཨ་ནི་དེ་སྲུང་མ་ལ་བསྐོས་བཞག་རྒྱུ་འདྲ་པོ་ཅིག་ཨ་གཞུག་གུ་སེ་རའི་གྲྭ་པ་ཞིག་མར་བཏང་ཅིག་ཨ་ནི་ཅིག་དེ་ལ་རྐང་སུ་འཕྲོད་རྒྱུ་ཟེར་བ་རེད། དེ་འདྲའི་འདྲ་པོ་ཅིག་བྱེད་ཁ་བྱས་ཅིག་འགྲོ་རུ་ར་ཟེར་སེ་ར་དགོན་པ་ལ་ཕན་ཐོགས་དེ་ཡོད་རེད་དེ། དཔལ་འབྱོར་ཡག་པོ་ཆགས་ད་ད་ལྟ་ཡིན་ན་ནོར་ལྷ་ཡག་པོ་ཆགས་བསྡད་ཤག་འོང་ད་ད་ལྟ་ནོར་ལྷ་ཆགས་བསྡད་ཡོད་རེད། ནོར་ལྷ། རྒྱ་མ་ནོར་ལྷ་ཆགས་བསྡད་ཡོད་རེད། སྔོན་མ་ཕར་ཚུར་འོང་གྲྭ་བཞི་ལྷ་མོ་དེ་ཏའོ་ཙི་རེད་ཟེར་འོང་ཏའོ་ཙི་ཀ་ལེ་རེད་ཚོང་མི་ཡོང་། དེ་འདྲའི་འདྲ་པོ་ལབ་ཁ་རེད། ད་གནས་ཆུང་དེ་ཞུ་ཅི་རེད། འདི་ལ་ལོགས་སུ་གྱུར་བ་ལ་ཞེ་དྲག་ཙིག་མ་རེད། ཨ་རེད་རེད། གྲྭ་བཞི་ལྷ་མོ་དེ། ད་ལྟ་བྱ་དེ་རྐང་པ། རྐང་པ་དེ་བྱ་དེ་རྐང་པ་རེད་ཅིག་འགྲོ། ཨ་རེད། མེད་གི་ན་ཚིག་རེད་ཅེས་བྱ་དེ་རྐང་པ་རེད། ཞིབ་བཤད་ཡག་རེད་འདི་ལ། ད་ཉི་མ་གང་ལ་ཨ་རག་བླུགས་ས་ལ་ཅིག་ང་ཚོ་ནམ་རྒྱུན་བྱེད་དུས་ཨ་རག་བླུགས་ས་ལ་ཨ་རག་བླུགས། རྔ་བརྡུང་ས་ལ་རྔ་བརྡུང་། བོད་ཚབ་ས་ལ་བོད་ཚབ། ཅིག་དཔལ་འབྱོར་རེ་ཅིག་ག་འདྲ་རེ་བྱུང་དགོས་ན་ཧ་གོ་མ་གོ། ད་དགོན་པ་ལ་དཔལ་འབྱོར་ཡག་མོ་བ་ས་དེ་དང་། དགོན་པ་ཁོ་རང་ལ་དཔལ་འབྱོར་ཡག་པོ་ཡོད་རེད། ག་རེ་རེད་ཟེར་དུས་སེ་ར་གི་མངའ་འོག་རེད། སེ་ར་གི་དེ་ཀླད་པ་ཡག་པོ་དཀྲུགས་བཞག་རེད། ད་ད་ལྟའི་དུས་ཚོད་ལ་ཡག་པོ་ཆགས་བསྡད་པ་རེད། སེ་ར་དགོན་པ་ལ་དཔེ་ཕན་ཐོགས་པོ་ཞེ་པོ་ཅིག་ལགས་སོ། ད་ང་ཚོ་ཅིག་ཁྱེར་ཡོང་ན་ཡང་སེ་ར་གི་ཅིག་ལབ་ཡོང་གི་རེད། མ་གཞི་ད་ལྟ་སེ་ར་རྟ་མགྲིན་དེ་ལས་ཅིག་རྙོག་དྲ་ཤོར་རེད། རྟ་མགྲིན་ཁོང་ཚོ་ག་ཅིག་བཤད་བསྡད་དགོས་རེད། ད་དེ་ནས་མ་ལ་ཅིག་བཤད་ཡོང་དུས་ཙམ་པ་ལ་ཀརྨ་དགོན་གསར་ཆོས་འཁོར་ཐུབ་བསྟན་གླིང་གི་ བསྟན་སྲུང་གཙོ་གཙོ་གི་སྐུ་རྟེན་འདྲ་པོ་ཡིན་པའི་གི་ཐོག་ནས། ལགས་སོ་ཀེ། བཀའ་བརྒྱུད་པའི་གི། ལགས་སོ་ཀེ། ཀརྨ་དགོན་གསར་ཆོས་འཁོར་ཐུབ་བསྟན་གླིང་གི་རྟེན་གཙོ་ཡིན་སོང་། ལགས་སོ། མཐར་དོན་དུ་སྔགས་པ་ངག་དབང་བློ་བཟང་རྒྱ་མཚོ་ཆོས་ལུགས་རེས་མོས་གནང་མཁན་ཁོ་རང་གིས་ཀརྨ་དགོན་གསར་ཆོས་འཁོར་ཐུབ་བསྟན་གླིང་གཏོར་ཚར་བའི་གི་རྗེས་ལ་དགེ་ལུགས་པ་ལ་ཕར་བགོ་བཤའ་རྒྱག་ཚུར་བགོ་བཤའ་རྒྱབ་རྒྱུ་སྐོར་ཅིག་བཤད་ཡོད་རེད། ད་དེ་བཤད་ཡོད་ན་ཡང་སེ་ར་གི་ཤོག་བཤད་གི་འདུག་ཟེར་གི་འདུག་ལགས་སོ་ལགས་སོ། ཡ་ལ་ཡ་རེད། ཡང་ཁོང་ཚོའི་ལྟོ་ཕོགས་ལ་གཏོང་རྒྱ་དེ་ཡོད་ར་ཡག་པོ་མ་རེད་ཡོད་ཤོག་རེད་རེད། གཡོག་ཡོད་པོ་དེ་ཚོ། དགོན་གསར་ ད་ལྟ་ག་རེ་ཟེར། ད་ས་བལ་ཡུལ་བར་ན་ལ་དགེ་སློང་དགེ་བཤེས་ལྟར་གྱི་འདུག་ཁོས་གི་ད་ལོ་སྲུང་མ་གི་སྐོར་ལ་ལོ་རྒྱུས་ཅིག་དྲ་ག་འདུག་བ། སྤྱིར་བཏང་གི་ད་བོད་ནང་ཁུལ་ལ་ཡོད་དོ་སྲུང་མ་ལ་ཤི་བའི་མེ་ཏོག་ཟེར་ཡོད་མ་ཟེར་འདུག་ཁོས་ལོ་རྒྱུས་ནང་ལབ་དུས། ཡོད་མ་རེད། སྲུང་མ་གི་ག་རེ་སྲུང་ཡོད་མ་ཟེར། ད་བར་དུ་སུས་སུ་སྲུང་བ་རེད། ཁོ་རང་གི་དད་མོས་ཀྱི་མི་སོ་སོ་གི་དད་མོས་ཞབས་ཕྱོགས་འདྲ་པོ་ལ་བཞག་བསྡད་ཡོད་རུང་མ་གཞི་བོད་གངས་ཅན་ལྗོངས་ལ་ད་བར་དུ་སྲུང་མས་ཀྱི་སུ་སྲུང་བཞག་ཡོད་མ་ཟེར་འདུག་ཆོས་ལུགས་ག་རེ་སྲུང་བ་རེད། མི་རིགས་ཀྱི་ག་རེ་སྲུང་བ་རེད། ག་རེ་སྲུང་བཞག་ཡོད་རེད། སྐད་ཆ་བདེན་པ་ཡིན་ད། ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་སོ་སོ་གི་དད་པ་དེ་སྒེར་དོན་གྱི་ལམ་ཁ་ནས་སོ་སོ་ག་ལ་དད་པ་བཞག་ན་ཡང་འགྲིག་གི་རེད་ལབ་ནས་གཅིག་ཆོས་ལུགས་ཁོ་རང་གི་སྒྲོམ་གཞི་གི་ནང་ལོགས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་རྒྱུད་པའི་གི་བླ་མ་གི་གཅིག་ཟེར་ཡ་བྱེད་པ། ལགས་སོ། དམ་ཚིག་ད་གཅིག་ཟ་བྱེད་དེ་གི་བར་མཚམས་ནས་ཚང་མ་ལོག་གི་གཅིག་དད་པ་འདྲ་པོ་བཞག་དེ་ཡོད་རེད་མ་གཞི་གཞི་སྲུང་མ་གི་སྲུང་བཞག་རྒྱུ་གཅིག་ག་རེ་ཡོད། སྲུང་ཐུབ་གི་ཡོད་ན། 1888་གི་ལོ་ལ་ལུང་ཐུར་ལ་གི་དམག་འཁྲུག་གི་དུས་ཚོད་ལ་དབྱིན་ཇི་སྲུང་དགོས་རེད་བ། དབྱིན་ཇི་མ། ག་གེ་སྲུང་ཐུབ་ཡོད་མ་རེད། དེ་དུས་ཙམ་པ་གོམ་པ་མི་ལག་ལ་ཐུག་ཤོར་བ་རེད། ཚང་མ་ལོ་གཏོར་བཞག་པ་རེད། སྲུང་མ་ཁོང་ཚོས་ག་བ་གཡུག་ཡོད་མ་རེད། དེ་བ་གོམ་པ་དེ་ཚོའི་ནང་ལོགས་ཀྱི་ལུང་ཐུར་ལ་གི་དམག་འཁྲུག་གི་ནང་ལོགས་ནས་ཚང་མ་ལོ་གཡུག་བཞག་པ་རེད། དེ་ནས་མར་ལ་ཡིན་པའི་གི་ང་ཚོ་དེ་ནས་མར་ལ་ཡར་ཡོང་སོང་ན་ག་རེ་རེད་ཟེར་དུས་ཙམ་པ་ལ་དེའི་ཡར་སྔོན་དུ་གུར་གེ་གི་དམག་ཡོང་བ་རེད་བ། གུར་གེ་དམག་ཡོང་བཀྲ་ཤིས་ལྷུན་པོ་ཡང་མེ་ལ་གཡུག་པ་རེད། གོམ་པ་ཁོ་རང་མེ་བརྒྱབ་པ་རེད། གོམ་པ་ཁོ་རང་མེ་བརྒྱབ་པ་རེད། གུར་གེ་དམག་རྒྱལ་བ་སྐུ་ཕྲེང་10་པ་གི་དུས་ཚོད་ལ་རེད་བ། གུར་གེ་དམག་ཡོང་བྱས་གུར་གེ་དམག་ཞྭ་དམར་གྱིས་ཁྲིད་ཡོང་བྱས་གུར་གེ་དམག་གིས་བཀྲ་ཤིས་ལྷུན་པོ་ཁོ་རང་མེ་བརྒྱབ་ཡོད་རེད། གོམ་པ་ཁོ་རང་མི་ལའི་ཞལ་ལ་ཕུལ་བཞག་པ་རེད། ཨ་མ། ཡིན་ན་ཡང་སྲུང་མ་གིས་ཅི་ཡང་གསུངས་ཡོད་མ་རེད། ཀ་བ་གཅིག་གསུངས་པའི་ལོ་རྒྱུས་ཡོད་མ་རེད། ཆོས་ལུགས་ཀྱི་ཡི་གེ་སྣ་གཅིག་གསུངས་པའི་ལོ་རྒྱུས་ཡོད་མ་རེད། ད་ཡིག་ཆ། དེ་ནས་མར་ལ་རིམ་པར་1904་ལོ་ལ་དབྱིན་ཇི་གི་དམག་ཡོང་བ་རེད། དབྱིན་ཇི་གི་བཙན་འཛུལ་ཡོང་བྱས་བྱས་དེ་གི་བར་མཚམས་དུ་ཚང་མ་ལོ་ཡར་ལོག་ས་ལ་ཡར་ལོག་མར་ལོག་ས་ལ་མར་ལོག་བྱས་བྱས་ཉེ་རབས་རང་གི་ནང་ལོགས་ལ་ད་དེ་ཚོ་ཐག་ཉེ་བོ་རེད་བ། དེ་ཚོ་གི་ནང་ལོགས་ལ་ཡར་ལོག་ས་ཡར་ལོག་མར་ལོག་ས་མར་ལོག་ཚང་མ་ལོ་ལོག་རེད། ག་གེ་སྲུང་མ་གི་ག་གེ་ཅིག་སྲུང་ཐུབ་ཡོད་མ་རེད། གཞན་པའི་སྲུང་ཡག་ཕར་བཞག་བྱས་སྤྱན་རས་གཟིགས་ལ་དཔེ་དེ་བར་ཁ་ཁོ་ལོས་བྱས་བོད་འགྲོ་བ་ཁྱེད་རེད། དངོས་གནས་ཀྱང་ཨུ་རུ་སུ་ལ་བོད་པ་རེད། སྤྱན་རས་གཟིགས་དཔེ་དེ་ཨུ་རུ་སུ་ལ་བོད་ཕྱིན་པ་རེད། ཕྱི་སོག་ལ། དཀོན་མཆོག་གསུམ་སྤྱན་རས་གཟིགས་དང་རྦད་དེ་ཕྱི་སོག་དེ་བ་བོད་ཅེས་སྐྱག་པ་ཙི་ཙི་བཟོས་པ་རེད། ཕྱི་སོག་གི་ད་ལྟ་རྗེ་བཙུན་མ་མཉམ་པོ་མ་འཆམ་པ་བྱས་ཕྱི་སོག་ལ་བསྡད་མ་ཐུབ་པ་བྱས་ཡང་རྒྱལ་ནང་ལ་མར་ཡོང་། རྦད་དེ་དེ་ནས་མར་ལ་རྒྱལ་ནང་ལ་མར་ཡོང་བའི་གི་བར་མཚམས་ནས་ད་ལྟ་ཆིང་ཀྲུང་དབྱང་གི་རྒྱལ་ཡུམ་ཟེར་བཞིན་དང་གོང་མ་ཀོང་ཤུའི་རེད་བ། དེ་ཚོ་འདྲ་པོ་དེ་ཚོ་བྱས་དེའི་བར་མཚམས་ནས་ཡང་ལས་ཀའི་སྲུང་མ་གི་རོགས་པ་བཅས་མ་བྱས་པ་བྱས་ཁོང་ཚོས་ཁས་ལེན་མ་ཐུབ་པ་བྱས་སྤྱན་རས་གཟིགས་ཡང་རང་འཇགས་བོད་ལ་བོད་ཡོང་དགོས་ཁེལ་རེད། ལགས་སོ་ལགས་སོ། སྲུང་མ་གིས་ག་གེ་གསུངས་ཡོད་མ་རེད། འདི་ནས་མར་ལ་རིམ་པར་ག་རེ་རེད་ཟེར་དུས་ཙམ་པ་ལ་ཁྲག་དམག་2000་བོད་ཀྱི་ནང་ལོགས་ལ་ཡོང་བ་རེད། སི་ཁྲོན་དམག་ཆིང་གི་ཁྲག་དམག་2000་ཙམ་ཅིག་ཡོང་། དེ་གི་བར་མཚམས་ནས་ཆིང་གི་ཁྲག་དམག་དང་ད་ལྟ་བཀའ་ཤག་གཉིས་དེ་འཆམ་ལ་མ་འཆམ་འདྲ་པོ་བྱས་བྱས་དེ་གི་བར་རུ་ནས་རྙོག་དྲ་འདྲ་པོ་ཅིག་དང་ཟིང་འདྲ་པོ་སླེབས་ཙམ་ཅིག་ཡོད་པའི་གི་བར་མཚམས་དུ་ག་རེ་རེད་ཟེར་ཡང་སྤྱན་རས་གཟིགས་བར་བཀའ་བློན་བྱས་བྱས་འབྲུག་ཡུལ་བརྒྱུད་བྱས་བྱས་འབྲས་ལྗོངས་བརྒྱུད་འབྲས་ལྗོངས་བརྒྱུད་རྒྱ་གར་ལ་བོད་ལ་ཕྱིན། ཨ་ལས་གཞན་པའི་དགོན་པ་དང་དེ་ཚོ་གསུང་ཡག་ད་ཕར་བཞག་ཡོད། དེ་བར་ཀ་ལོས་བྱས་བོད་འགྲོ་བ་ཁེལ་བ་རེད། དེ་ཚོ་སྤྲད་དེ་ཚོ་ག་རེ་ནས་ཅིག་སྲུང་མ་ཞུ་ཡོད་ཟེར་བ་རེད། དེ་ད་ག་གེ་གསུང་ཐུབ་བ་མ་རེད། ཨ་ནི་1949་གི་ད་ལྟ་ཆབ་མདོ་གི་དམག་འཁྲུག་བྱུང་བ་རེད། དེ་ནས་མར་ལ་ག་རེ་ཡིན་ན་ལ་སྲུང་མ་གིས་ཉི་མ་གཅིག་གསུང་མྱོང་ཡོད་མ་རེད། དངོས་གནས་རེད། དངོས་གནས། འདི་ལ་ལགས་ཀྱང་ང་ཚོ་1966་གི་ལོ་ལ་ད་ལྟ་རིག་གནས་གསར་བརྗེ་ཆེན་པོ་དུས་ལོ་10་གི་ད་ལྟ་རིག་གནས་གསར་བརྗེ་ཆེན་པོའི་གི་དུས་ཚོད་དུ་བ་སྲུང་མ་ཁོ་ར་ཁོ་ར་དཔེ་ཁུངས་མ་གྱུར་པ་དཔེ་མར་བྲལ་ཡོང་གི་རེད། གྲོང་ཁྱེར་དུ་བ། ཟེར་དུ་བ་རྒྱལ་རབས་དེ་ཚོ་རྡོག་རྫིས་བཏང་བྱས་བྲལ་ཡོང་གི་རེད་ཟེར་དུ་བ། མ་མེད་པ་བསམ་མེད་བཟོ་རོགས་དེ། སྲུང་མ་ཁོ་རའི་མགོ་སྐོར་དཔེ་མགོ་ལ་ཐག་པ་བརྒྱབ་བྱས་མར་བྲལ་ཡོང་གི་རེད། དེ་ད་ཨ་ཙ་ཅི་ཡ་ལབ་མྱོང་བ་མ་རེད། གཞན་པའི་ཨ་རེ་གསུང་ཡ་ཕར་བཞག་ཅིག་ནམ་རྒྱུན་ང་ཚོ་བཀྲ་ཤིས་བདེ་ལེགས་འདྲ་པོ་ཡོང་བསྡད་དུས་ཙམ་པ་རྔ་རྡུང་ས་ལ་རྔ་རྡུང་། བོད་བཙབ་ས་ལ་བོད་བཙབ། ཆང་བླུག་ས་ལ་ཆང་བླུག་ཨ་རག་བླུག་ས་ལ་ཨ་རག་བླུག་ཇ་ཁུ་བླུག་ས་ལ་ཇ་ཁུ་བླུག་པས་ཉི་མ་གང་བསྡད་དེ་རྔ་རྡུང་བོད་བཙབ་བྱས་བསྡད་ཀྱི་ཡོད་རེད། དེ་ད་ག་གེ་གསུངས་པའི་ལོ་རྒྱུས་ཡོད་མ་རེད་ད། ཡིན་ན་ཡང་གཙོ་དོན་འདྲ་པོ་དེ་སོ་སོ་ལ་ཆང་དང་ཨ་རག་ཉོ་ཡག་གི་སྒོར་མོ་ཡོད་ན་སོ་སོ་གསོལ་ན་འགྲིག་གི་རེད། ངས་སྐྱོན་ཆེན་པོ་འདྲ་པོ་དེ་གས་མཐོང་གི་མེད་རོ། བཟོ་དགོས་ཡོད་ན་སོ་སོས་འགྲོ་སོང་བཏང་བྱས་ཆང་བླུག་ཉན་ལ་ཆང་བླུག་ཨ་རག་བླུག་ས་ལ་ཨ་རག་བླུག་ན་ཡང་འགྲིག་གོ་བ་རེད་དེ། མཐར་དོན་དུ་ང་ཚོ་སྟོན་སྡུག་ཤོས་དེ་ག་རེ་རེད་ཟེར་དུས་ཙམ་པ་ལ་གཅིག་མངོན་མེད་ཀྱི་སྲུང་མ་ཟེར་ཡ་དེ་ཁ་ལ་ཁ་ཁྱེར་འདྲ་པོ་ཅིག་བྱས་བྱས་དེ་ལྷ་འདྲེ་གི་རྣམ་གཞག་འདྲ་པོ་ཅིག་བཤད། དངོས་ཡོད་ཀྱི་མི་དེ་ག་རྦད་དེ་ཡར་དཀྲུག་མར་དཀྲུག་བསྡད་ཡ་དེ་དཔེ་མི་སྲིད་པའི་གི་སྡུག་པོ་འདྲ་པོ་ཞིག་མཐོང་ཡོང་གི་འདུག་དེའི་བར་མཚམས་ནས་ང་ཚོ་སྐད་ཆ་ཅིག་བཤད་དགོས་ཀྱི་ཡོད་རེད་བ། སྐད་ཆ་ང་ཚོ་བདེན་པ་བཤད་ན། དེ་འདྲས་ཅིག་གི་ཆེད་དུ་ལ་མངོན་མེད་ཀྱི་ད་ལྟ་ཅིག་ག་སྲུང་མ་ལྷ་སྲུང་མ་གི་རྣམ་གཞག་འདྲ་པོ་ཅིག་བཤད་ཀྱང་དངོས་ཡོད་ཀྱི་ད་ལྟ་མི་དེ་གའི་ཕར་དཀྲུག་ཚུར་དཀྲུག་འདི་བར་རུ་ནས་རྒྱག་རེས་ཕར་ལངས་ཚུར་ལངས་ཕ་མ་བུ་ཕྲུག་གི་བར་རུ་ལ་རྦད་དེ་འབྲེལ་བ་བཅད་རུ་བཅུག་ནང་སྤུན་ཟླ་གི་བར་རུ་ལ་ཕན་ཚུན་བར་རུ་ལ་རྦད་དེ་རྣམ་རྟོག་ཞ་རེ་བཙལ་རུ་བཅུག་ད་དེ་གི་བར་མཚམས་ཀྱི་ལས་ཀ་འོ་དེ་གི་དཔེ་མི་སྲིད་པའི་གི་སྡུག་པོ་དང་། ཞབས་འདྲེན། ད་ངོ་ཚ་ཁ་སྐྱེངས་ཀྱི་གནས་ཟེར་ན་ཡང་ཆོག་གི་འདུག་ད་དེ་འདྲའི་གི་ལས་ཀ་བྱེད། ལས་ཀ་འོ་དེ་དཔེ་མི་སྲིད་པའི་གི་སྡུག་པོ་འདྲ་པོ་ཞིག་འདུག་ཤེས་མ་འདི་ཆ་རེ་མཁན། རྔ་རྡུང་ཉན་གི་རྔ་རྡུང་པ་རེད། བོད་ཚབ་ཉན་གི་བོད་ཚབ་པ་རེད། སྒོར་མོ་ཡོད་ཀྱོག་དེ་གས་གི་སྒོར་མོ་རྒྱས་པ་རེད། ད་འདུག་སེ་རེད། རྒན་བསྟན་འཛིན་བསམ་གྲུབ་ལགས། ལགས་ལོ། ད་ལྟ་ཁྱེད་གོང་ལ་བཤད་པ་དེར་ག་རེ་ཟེར་གྲྭ་གོང་གསུང་འབུམ་ཟེར་དེ་མཇལ་མྱོང་། གྲྭ་གོང་གི་གསུང་འབུམ་དེ་ཆ་ཚང་མཇལ་མ་མྱོང་། ང་སྒྲ་དེ་ཉན་མྱོང་། དེ་སྔོན་ལ་གསེར་དང་དེ་ཨོ་ཇོ། ཨོ་ལགས། 49དང་52ལ་ཨོ་ཇོ་ཞུ་བ། ཨོ་ཇོ་ཞུ། དེ་གས་ཉན་མྱོང་། མི་རབས་ནས་དཀའ་ལས་བརྒྱབ་བཞག་རྒྱུ་དེ་གས་ཚང་མ་ལོ་ཟ་ཡ་ཁེ་ཆེ་ཕྱིན། དེ་ཚོ་ཚུར་སྡུག་ཡུས་བཤད་ག་བྱེད་བྱ། དེ་ད་ལྟ་སྒྲ་དེ་ཡོད་རེད་ཀྱི་དེ་བ་ལ་ཞོར་འགྲོ་དེ་སོང་ཅིག་དགོས་དུས། གྲྭ་གོང་ཁོང་ཁམས་ཀྱི་བླ་མ་རེད་འདུག་བ། དེ་ཚོའི་ལས་ཀ་དེ་ཚོ་ཆབ་ཚ་པོ་རེད་ཤོར་གྱིན་གཅིག་བལྟས་ན་ཆབ་ཚ་པོ་གཉིས་བལྟས་ན་ངུ་ཤོར་ཡ་རེད་བ། ཧོ་མི་ལ་ངོ་ཚ་མེད་ན་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་ཁྱི་དང་གཅིག་པ་རེད་བ། ད་དུང་ཚུར་སྡུག་ཡུས་བཤད་ཅིང་། ད་དུང་འདི་རྒྱབ་རྩ་དེ་ཚོ་གིས་ང་ལ་ཚུར་རྒྱག་རེས་འདྲ་པོ་རྒྱབ་ཁྱོད་ཤེས་ཤེས་ཡ་འདུག་ཏོ་ཨ་ཟེར། ཁོང་ཚོ་གིས་ལས་ཀ་བྱས་པ་རེད། ད་ངས་བཤད་པ་ལས་སྡུག་ཙི་ཅིག་ཁོང་ཚོས་བྱས་པ་རེད། ད་དུང་བཤད་ཡ་དེ་ཚོ་མཚམས་མཚམས་ཞེ་པོ་ཅིག་ཡོད་མ་ཤེས། ལས་ཀ་དེ་ཚོ་ལས་སྡུག་ཙི་ག་ཚད་གོ་གོ་རེད། ང་ཆ་དགོས་ཚུལ་ག་རེད། ཉེ་རང་ཡིན་ཤེས་ཐུབ། ཉི་མ་འདི་ཏྲི་ཏི་རེད་མི་ཅི་དེ་དེ་ཉི་མ་འདི་ང་ལྟ་མི་སྡུག་ཅེ། ནི་དེ་ཁོ་རྒྱ། ཁོ་དེ་ང་རྒྱ་མི་ཡ། སྡུག་པོ་ཞེ་པོ་ལེན་གྱི་འདུག་བ། ལས་ཀ་དེ་ཚོ་སྐྱོ་པོ་རེད་བྱེད་བ་རེད་ཀྱེ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་རེད། ཁྱེད་ཚོ་གིས་གཅིག་བཏོན་བྱས་བྱས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་བཏོན་ན་གཅིག་བྱེད་ཀྱི་རེད་ཟེར་གྱི་འདུག་དེ་བྱེད་ཀྱི་ཡོད་ན་ཨོཾ་མ་ཎི་པདྨེ་ཧཱུྃ་བཏོན་རན་ཆོག་ཤག་བཏོན་རན་ཤག་ད། ང་རྩ་བ་ཉིད་ནས་བྱེད་མྱོང་མེད། ང་ཚོ་གི་མི་རིགས་ཀྱི་ནང་ལོགས་ལ་མཐུན་སྒྲིལ་དགོས་ཀྱི་རེད། དམ་ཟབ་དགོས་ཀྱི་རེད། རྒྱལ་ཁབ་གཅིག་གི་ནང་ལོགས་ལ་རྒྱལ་ཁབ་ཀྱི་རྩ་ཁྲིམས་སྲུང་དགོས་ཀྱི་རེད་བཤད་བསྡད་ཡོད་ད། ངས་དུ་བ་ལོན་བྱས་བྱས་དུ་བ་དཀྲུགས་པའི་བཟོ་ལྟ་དེ་འདྲའི་རྩ་བ་ཉིད་ནས་ང་མི་ཚེ་གཅིག་ལ་མི་རིགས་འདི་གི་ནང་ལོགས་ལ་དངོས་གནས་དྲང་གནས་ཅིག་གནོད་པའི་གི་བྱ་བ་ཅིག་མ་ལེན་ཡ་བསམ་བྱས་བསྡད་ཡོད་ད། དངོས་གནས་ད་ཕན་ཐོགས་པའི་གི་ཅིག་ཤུགས་ཆེན་པོ་མ་བྱུང་ན་ཡང་མི་རིགས་འདི་གི་ཆེད་དུ་ལ་དངོས་གནས་དྲང་གནས་ཅིག་མི་ཚེ་གཅིག་གི་ནང་ལོགས་ལ་ངས་མི་རིགས་འདི་ལ་དཔེ་དེ་དངོས་གནས་དྲང་གནས་བྱས་ཉེས་འདྲ་པོ་ཅིག་མ་བཞག་བསམ་བསམ་བསམ་བློ་ཡོད། ཨ་ནི་འདི་ཡིན་བསྡད་དུས་ཙམ་པ་ལ་མི་རིགས་འདི་གི་ནང་ལོགས་ལ་ཡའི་ཕུ་དཀྲུག་གི་ཕུ་དཀྲུག་མདའ་དཀྲུག་གི་མདའ་དཀྲུག་ཐུག་དཀྲུག་གི་ཡུ་བ་བྱས་བྱས་བྱས་དེ་འདྲ་དཀྲུག་བསྡད་མཁན་དེ་ཚོ་ལ་ནི་དངོས་གནས་དྲང་གནས་ཅིག་མ་ལབ་རང་ལབ་འདྲ་པོ་ཆགས་ཡོང་གི་འདུག་ཇོ་བོ་རིན་པོ་ཆེ་སྐར་བ་བསྟན་པ་ཤོག་དང་ཆགས་ཏེ་སྐར་བ་ཁྲག་དང་བསྟུན་མཁན། ཨོ་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་མི་རིགས་དེ་དངོས་གནས་དྲང་གནས་ཞོ་ནང་བཞིན་འཁྱག་པ་འདྲ་པོ་ཅིག་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་རྗེ་བཙུན་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་ཁོ་རང་གིས་དངོས་གནས་དྲང་གནས་ཀྱི་ཞོ་ནང་བཞིན་འཁྱག་བཞག་པ་ཞོ་ཉལ་དེ་ཁྲག་ནང་བཞིན་དཀྲུག་བསྡད་མཁན། དེ་ཚོ་གི་གྲས་དེ་ཚོ་ལ་འཁོན་འཛིན་ཡང་སླེབས་ཡོང་གི་འདུག་ང་ནི། ངས་ཀྱི་ཁ་ཟས་ཀྱི་ལག་མ་རང་དང་ང་རང་སྒེར་གྱི་ངོ་ཐོག་ནས་ཅིག་གཞན་པའི་ཤུགས་ཆེན་པོ་ཅིག་དེ་མེད་དེ་དང་ངོ་ཡོད་ངོ་ཐོག་ནས་ཁོང་ཚོ་གི་བྱ་བ་ལས་ཀ་བརྩམས་སྟངས་དེ་ཚོ་བརྩམས་མཁན་དེ་ཚོ་གི་གྲས་དེ་ཚོ་ཇོ་བོ་རིན་པོ་སེམས་ནང་ལོགས་ནས་དཔེ་ནག་པོ་ནག་རྐྱང་ཅིག་མཐོང་གི་འདུག་སེམས་ནང་ནས་འཁོན་པ་འཁོན་འཛིན་ཅིག་ཡང་སླེབས་ཡོང་གི་འདུག་འཛིན་པ་ཅིག་ཡང་མི་རིགས་ཀྱི་ནང་ལོགས་ལ་ཕར་འགྲོ་གི་འདུག་དངོས་གནས། ང་ཚོ་སྤུན་ཟླ་ དགོན་པ་ནང་ཁུལ་ལ་ཧ་ཚ་དཀྲུག་ལེ། ཁྱིམ་ཚང་ནང་ཁུལ་ལ་ཧ་ཚ་དཀྲུག་ལེ། བཟའ་མི་ཁྱིམ་ཚང་ལ་ཧ་ཚ་དཀྲུག་ཧུར་ཐུག་ཧ་བུ་ཧ་ཚ་ཚ་ལུས་ལེ། ཇོ་བོ་རིན་པོ་ཆེ་ལ་དེ་ཚོ་ཤེས་གི་མི་འདུག་མི་ཧ་ཚ་ཚ་ཚ་དམར་གསོད་གཏོང་ལེ། བོད་སྐད་ཡོད། ཐུག་པ་སྤུ་དྲུག་གི་སྤུ་དྲུག་ཟླ་དྲུག་གི་ཟླ་དྲུག་ཐུག་དྲུག་གི་ཡོད། ལས་ཀ་དེ་ཚོ་ལེན་ཡོང་མཁན་དེ་ཚོ་དཔེ་མི་སྲིད་པ་སྡུག་པོ་རེད། སྡུག་པོ། འདྲེ་སུ་གཅིག་བཞག་དགོས་ན་འདྲེ་དེ་ཚོ་བཞག་དགོས་རེད་ཟེར། ཡ་ཁྱེད་རིན་པོ་ཆེ་སླེབས་སོང་། བཀྲ་ཤིས་བདེ་ལེགས་ཤ་ཉེ། བཀྲ་ཤིས་བདེ་ལེགས། རྗེ་རིན་པོ་ཆེ་བཀྲ་ཤིས་བདེ་ལེགས། ཇོ་བོ་ཨ་ད་དེ་དངོས་གནས་དྲང་གནས་ད་ལྟ་ག་རེ་རེད་ཟེར་དུས་རྐུབ་བཀྱག་གསུམ་པ་དེ་ཡིན་ན་བོན་པོ་གི་ནང་ལོགས་ནས་ཡིན་ན་སྟོན་པ་ཤེས་རབ་དང་དབྱེར་མེད་པ། ཨ་ནི་བན་དེ་གི་ནང་ལོགས་ལ་ཡིན་ན་རྗེ་ཙོང་ཁ་པ་དང་དབྱེར་མེད་པ་ད་ཞུ་ཅི་ཡོད་རེད་བ། ལགས་སེ། ག་རེ་ཡིན་ན་རྒན་ལགས་ཀྱི་གསུང་དེ་ཚོ་དཔེ་མི་སྲིད་ཡག་པོ་འདུག་ད། ལགས་སོ་ལགས་སོ། ད་རྒན་ལགས་ཀྱི་གསུང་དེ་ཚོ་ཉན་དུས་ཙམ་པ་ཡང་ང་རང་གི་ལྟའི་རི་མོ་དེ་ཚོ་དེ་ཡང་བྲི་ཡ་མེད་པ་ཆགས་འགྲོ་གི་འདུག་རྒན་ལགས་ཀྱི་གསུང་དེ་ཚོ་ཉན་ན་དེ་ག་རེ་ཟེར། ང་རང་ཡང་རི་མོ་འདྲ་པོ་དེ་ཚོ་བྲི་ཡ་མེད་པ་ཆགས་འགྲོ་གི་འདུག་ཨོ། རི་མོ་བྲིས་པ་དེ་ད་ག་རེད། དེ་མཛེས་དཔྱོད་ཀྱི་ལྟ་བ་ཡོད་བསྡད་པ་ཚང་མས་ཉོ་གི་རེད། རྩེད་མོ་ཟེར་རྩེད་མོ། མཛེས་དཔྱོད་ལྟ་བའི་ལམ་ཁ་ནས་ཉོས་ད་ད་ག་རེད་དེ་ཚོ། རྩེད་མོ་ཞུ་གི་ཡིན་དོ། དེ་ནི་རྒན་ལགས་ཀྱི་གསུང་དེ་ཚོ་དེ་དཔེ་ཡག་པོ་འདུག་དེ་ནི་ཉན་སྤྲོ་པོ་འདྲ་ཅིག་འདུག་བ། མཛེས་དཔྱོད་ལྟ་བའི་ལམ་ཁ་ནས་ཉོ་མཁན་མང་པོ་རེད་ཀྱི། ལགས་སེ་ལགས་སེ། ད་དུང་མཛེས་དཔྱོད་ཀྱི་ལྟ་བ་ཡག་པོ་ཡོད་བསྡད་ཀྱོག་དེ་ཚོས་ཀྱང་རིན་ཐང་ཆེན་པོ་བཞག་གི་རེད། གོང་མཐོན་པོ་སྤྲད་གི་རེད། ལགས་སེ། ད་ང་རང་ཅིག་ག་རེ་ཟེར་དགོས་རེད། ཅིག་ཚོང་འདྲ་ཅིག་རྒྱབ་དགོས་བསམ་སོང་། མི་ནག་ལ་ཧྲིན་ཀྲིན་ཅིག་སོང་ནས། ང་རང་ཅིག་ག་རེ་ཟེར་དགོས་རེད། ཚོང་འདྲ་ཅིག་རྒྱབ་མ་མྱོང་བ་ཡིན་ཙང་། རྦད་དེ་ངོ་ཚ་ཞེ་དྲག་ཡོང་གི་འདུག་ག་རེ་ཡིན་ན། ཚོང་རྒྱག་ཡ་ལ་ངོ་ཚ་ཡོང་གི་རེད། ག་རེ་ཟེར་ཅིག་སོ་སོའི་ཅིག་དེ་ག་རེ་ཟེར་ཅིག་ལས་ཀ་དེ་བྱེད་མྱོང་མེད་པ་ཡིན་ཙང་དེ་ཅིག་ག་འདྲ་ཅིག་ཡིན་ན་ཧ་གོ་གི་མི་འདུག་ད་དེ། དཔེ་སྲིད་དོ་མེད། བོན་པོ་གི་སྟོན་པ་ཤེས་རབ་ཀྱི་ཁྲིད་ནས་ཕོག་ཐུབ་ཀྱི་འདུག་དགེ་ལུགས་པ་གི་ཙོང་ཁ་པ་གི་ཁྲིད་ནས་ཚང་མ་ལོག་ཕོག་ཐུབ་ཀྱི་འདུག་རྙིང་མ་གི་ཨ་ནི་པདྨ་སམ་བྷོ་ཝ་གི་ཁྲིད་དེ་ཚོ་ནས་ཕོག་ཐུབ་ཀྱི་འདུག་ད་ཚང་མ་ལོག་གི་ཁྲིད་ཕོག་ཐུབ་ཀྱི་འདུག་ཚོང་རྒྱག་ཡ་ལ་ངོ་ཚ་ཡ་ག་རེ་རེད། མིའི་དཔེ་དེ་སྲུང་མ་ཚང་མ་སྲུང་མ་ཟེར་ས་མིའི་གི་ད་ལྟ་ཚང་མ་ལོག་གི་ཁྲིད་དེ་ཚོ་ཕོག་བྱས་པར་ཞུ་སོ་བསྡད་འདུག་ད་བོད་པ་ཟེར་ཡ་དེ་སྤྱིར་བཏང་གི་ཁྱད་མཚར་ཞེ་དྲག་ཡོད་རེད། ད་དེ་ག་རེ་མ་བྱས་ཟེར་ན་དེ་བྱས་དེ་ངོ་ངེས་རེད། ག་རེ་བྱས་ཟེར་ན་དེ་མ་བྱས་འདྲ་བོ་དེ་འདྲའི་འདྲ་བོ་ཅིག་ཡོང་གི་འདུག་བྱས་ཙང་ང་གི་ཅིག་ག་རེ་ཟེར་དགོས་རེད། ཕུ་ཀྲུ་མདའ་ཀྲུ་འདྲ་ཅིག་ཅིག་བཟོ་འདི་ཙམ་པ་ཡང་མི་ཁ་ཤས་ཀྱིས་ཡང་ཅིག་དེ་འདྲའི་རྩོད་པ་རྒྱག་ཉན་ས་མ་རེད། ད་ང་ཚོ་མཐུན་སྒྲིལ་བཟོ་དགོས་ས་རེད་བསམ་སོང་། དེ་འདྲའི་སྐད་ཆ་བཤད་མཁན་ཡང་ཁ་ཤས་ཅིག་འདུག་ཡང་ཆོས་ལུགས་ནང་ནས་ཡང་འཛུལ་བྱས་ཀྱི་ང་གྲུབ་མཐའ་འདི་ཡིན་འདི་དེ་ཡིན་ཟེར་ཡ་ཅིག་སྐད་ཆ་བཤད་ན་ཡང་ཁོ་རང་ཚོ་དཔེ་དེ་གྲུབ་མཐའ་དེ་ལ་མི་དགའ་མཁན་དེ་ཚོ་ཡང་ཅིག་སྡང་བ་བྱས། ཡང་ཁོ་རང་ཚོ་པར་རོ་དེ་ཡང་ཅིག་ཞེ་པོ་ཅིག་འཛིང་ཁ་བྱེད་ཀྱི་འདུག་ཆབ་ཚ་བོ་འདུག་བས། ཆབ་ཚ་བོ་འདྲ་ཅིག་འདུག་ད། ད་ཆོས་ལུགས་ཀྱི་སྒོ་ནས་མ་བསྟན་བྱས་དེ་ནས་དཔེ་དེ་ཕུ་ཀྲུ་མདའ་ཀྲུ་འདྲ་ཅིག་ཅིག་བཟོས་བཞག་པ་ཡིན་ན་དེ་ནས་ཡང་ཁོ་རང་ཚོ་གི་དེ་འོ་ད། ཆོས་ཟེར་ཡ་དེ་གྲུབ་མཐའ་ཟེར་ཡ་དེ་དབྱེ་བ་ཡོད་མ་རེད། ད་ཡག་པོ་ཞིག་རེད། ཆོས་ལུགས་ཀྱི་ནང་ན་ཡང་འཛུལ་དགོས་ཟེར་ཡ་དེ་ད་དེ་འདྲའི་སྐད་ཆ་བཤད་ཀྱི་འདུག་ད་ཁྱད་མཚར་འདྲ་ཅིག་རེད། རེད་རེད། འདི་འདུ་ཤེས་འདི་ཤུགས་ཆེན་པོ་རེད། བོད་པ་གི་སྤྱི་ཚོགས་ནང་ལོགས་ལ། ཡིན་ན་ཡང་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ཅིག་གནས་ལུགས་དྲང་ཡ་ཞིག་ཡོད་རེད་པ། གནས་ལུགས་ཟེར་ཡ་དང་། མཐར་དོན་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་དཔང་པོ་ཡོད་པའི་གི་ལམ་ཁ་ནས་སོ་སོ་གི་གཞི་དཔང་པོ་ཡོད་བཅོལ་ས་ཡོད་པའི་གི་ལམ་ཁ་ནས་ང་ཚོ་གི་སྤྱི་ཚོགས་ལ་དཔྱད་པ་བྱེད་ཡ་དང་སྤྱི་ཚོགས་ཀྱི་ནང་ལོགས་ལ་གཏམ་གླེང་བྱེད་ཡ། སྤྱི་ཚོགས་ཀྱི་ནང་ལོགས་ལ་བརྗོད་བྱ་གཏན་ལ་ཕབ་སྟེ་བཤད་ཡ་རེད་པ། དེ་བཤད་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་གང་བྱུང་མང་བྱུང་ཅིག་ཟ་ཤེས་ཉོ་ཤེས་མ་ཡིན་པ། གཙོ་དོན་དུ་བཞག་བྱས་བྱས་དེ་གི་བར་མཚམས་ནས་ང་ཚོ་གི་ཅིག་དཔྱད་པ་འདྲ་པོ་དེ་ཚོ་བརྒྱབ་དེ་ནས་མ་ལ་ཅིག་བཤད་ཐུབ་ན་ང་ཚོ་བཤད་གོ་བཤད་མཁན་ཉུང་དྲགས་པའི་སྐྱོན་རེད། བོད་པ་སྤྱི་ཚོགས་ནང་ལོགས་ལ། ཨོ་དེ་རེད་དེ་རེད། དངོས་གནས་ད་བོད་པ་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ལྟ་དེ་འདྲའི་བཤད་མཁན་མང་དྲགས་པའི་གི་སྐྱོན་རྩ་བ་ཉིད་ནས་ཡོད་མ་རེད། ཉུང་དྲགས་པའི་གི་སྐྱོན་རེད། ང་ཚོ་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་དོགས་སློང་གི་སྙིང་སྟོབས་དེ་ཆུང་དྲགས་པའི་གི་སྐྱོན། སྔར་གྱི་དུས་ཚོད་ནས་ག་རེ་ཡོད་རེད་ཟེར་དུས་དོགས་སློང་གི་སྙིང་སྟོབས་འདྲ་པོ་དོགས་སློང་འདྲ་པོ་ཅིག་བྱས་ཡོང་ན་ཁྱོད་བླ་མ་ལ་ཁ་གཏང་འདྲ་ཁྱོད་བླ་མ་ལ་བཅུག་གི་མི་འདུག་ཁྱོད་ཅི་ཅི་རེད་བ་ཟེར་རེད་བ་ཅིག་གཏམ་བཤད་དེ་ཚོ་མང་པོ་ཅིག་སྤེལ་ཡོང་པ་ལ་བརྟེན་བྱས་ང་ཚོ་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་དོགས་སློང་དེ་ཡོད་མ་རེད། དོགས་སློང་དེ་མེད་ན་དཔྱད་པ་ཡོད་མ་རེད། དཔྱད་པ་མེད་ན་མགོ་སྐོར་ཐེབས་ཀྱི་རེད། ཨ་ནི་གཞན་གཅིག་གིས་རྦད་དེ་ཕུ་དཀྲུག་གི་ཕུ་དཀྲུག་མདའ་དཀྲུག་གི་མདའ་དཀྲུག་ན་ཡང་དེའི་རྐུབ་ལ་རྒྱུག་བྱེད་དེ་ནང་དོ་ཕར་ཚུར་ཡ་ཁའི་ནང་ལོགས་སྐྱག་པ་བླུགས་ན་ཕར་བཀའ་དྲིན་ཆེ་ཟེར་མཁན་དེ་འདྲ་ཆགས་བསྡད་ཡོད་རེད་བ། གཞན་མི་རིགས་ཡིན་ན་ཁའི་ནང་ལོགས་ལ་ཁྱོད་སྐྱག་པ་བླུགས་ཤོག་ཟེར་ན་ཁྱོད་ང་འཐུང་ཆུ་བཏང་དགོས་པས་ཟེར་རྒྱག་རེས་རྒྱག་རེད་བ། སྡུག་ཉི་མ་ཁྱེད་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཁ་ཁའི་ནང་ལོགས་སྐྱག་པ་བླུགས་ནས་ལས་ཨོ་བཀའ་དྲིན་ཆེ་ཟེར་སྐྱབས་སུ་མཆི། སྤྱན་རས་གཟིགས་སྐྱག་པ་རེད་ད་ས། དེ་རེད་དེ་རེད་དེ་རེད། སྤྱན་རས་གཟིགས་ཀྱི་སྐྱག་པ་རེད་ད་ས། འོད་དཔག་མེད་ཀྱི་སྐྱག་པ་རེད་ད་ས། ཡང་མིན་ན་ཕྱག་ན་རྡོ་རྗེ་གི་སྐྱག་པ་རེད་ད་ས། འདི་འདྲ་པོ་ལབ་བྱས་ཀྱི་སྐྱག་པ་དེ་ཁའི་ནང་བླུགས་བྱས་མུ་མཐུད་མུར་བསྡད་ཡོད། གཞན་པ་སྐད་ག་རེ་ཟེར་དུས་ཙམ་པ་ལ་དངོས་གནས་ད་ང་ཚོ་དོགས་སློང་ཅིག་དགོས་ཀྱི་རེད། དཔེར་ཆ་བཞག་ན་བླ་མ་ཟེར་ཡ་དེ་ཚོ་བསྟེན་ཉན་གི་མ་རེད། ཆོས་ལུགས་བྱེད་ཉན་གི་མ་རེད་ཟེར་ཡ་སྐད་ཆ་དེ་རྩ་བ་ཉིད་ནས་བཤད་ཉན་གི་མ་རེད། ངའི་ངོ་ཐོག་ནས་ཡིན་ན་ཡང་ང་རང་རང་གི་སྒེར་ཐོག་ནས་དམིགས་བསལ་གྱི་ཆོས་ལུགས་ལ་དད་པ་དང་དེ་རྩ་བ་ཉིད་ནས་བཞག་ཐུབ་ཀྱི་མེད་དེ་ད་རོ། གཞན་གྱི་དད་པ་དེ་མ་བྱེད་ཟེར་ཡ་གི་སྐད་ཆ་དེ་བཤད་ཀྱི་མེད། ངས་རྩ་བ་ཉིད་ནས་དད་པ་ཟེར་ཡ་དེ་སྒེར་དོན་རེད། སོ་སོ་གི་འདོད་པ་རེད། ཁྱོད་སྐྱག་པ་ལ་དད་པ་བཞག་ན་ཁྱོད་ཀྱི་འདོད་མོས་རེད། ཡིན་ན་ཡང་ང་ཚོ་ག་རེ་དགོས་ཀྱི་འདུག་ཟེར་དུས་དད་པ་བཞག་ས་ཡིན་ན་འདྲ། ང་ཚོ་འཚོ་གནས་ཡིན་ན་འདྲ། གང་ཅིའི་གི་ཐད་ནས་ག་རེ་དགོས་ཀྱི་འདུག་ཟེར་དུས་སྤྱི་ཚོགས་ཀྱི་འགྲོ་སྟངས་སྒྲོམ་གཞི་ག་རེ་ཡིན་ན་ང་ཚོ་ལ་དོགས་སློང་གི་བསམ་བློ་ཅིག་དགོས་བསྡད་ཀྱི་འདུག་རེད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 ། དངོས་གནས་དྲང་གནས་དོགས་སློང་དེ་ཡོད་པའི་གི་རྨང་གཞི་གི་ཐོག་ལ་ང་ཚོས་བརྟག་དཔྱད་བྱེད་ཐུབ་ཀྱི་རེད། བརྟག་དཔྱད་དེ་ཡོད་པའི་རྨང་གཞི་གི་ཐོག་ནས་ང་ཚོ་ལམ་ནོར་གི་མ་རེད། ང་ཚོ་ལ་གྱོང་ཁ་ཕོག་གི་མ་རེད། ཆོས་ལུགས་ཀྱི་ནང་ནས་ཕར་འཛུལ་ཚར་དེ་ཡང་ཅིག་དོགས་སློང་བྱས་དེ་ཚོ་དེ་གར་སོང་ཁོ་ཚོ་ཡང་དགག་པ་ཞིག་རྒྱག་དགོས་རེད་བ། དེ་གར་སོང་རེད་ད། དཔེར་ན་ཅིག་ཆོས་ལ་ཡ་སྐྱབས་སུ་འགྲོ་ན་དཔེ་དེ་བསླུ་བ་ཡོད་མ་རེད་ཟེར་ཡ་འདྲ་པོ་ད། ད་དཔེ་དེ་གར་སོང་རེད་ད། དེ་ལ་བསམ་པ་རྣམ་དག་གི་ཁོ་རང་དེ་བྱེད་དགོས་རེད་མ་གཏོགས་ཅིག་དེ་ནས་དོགས་སློང་བྱས་ཡོད་མ་རེད་ཟེར་ཡ་འདྲ་པོ་ད། ད་དེ་འདྲའི་བླ་མ་དེ་ཚོ་གི་དེ་འདྲ་གསུང་གི་རེད་བ་ད་ནམ་རྒྱུན། རེད་རེད་རེད། ཡིན་ན་མིན་ན་ཟེར་ཡག་གི་དེ་འདྲའི་གི་ཐེ་ཚོམ་གྱི་ཡོད་རེད་བ། དེ་ཐེ་ཚོམ་དེ་རྩ་བ་ཉིད་ནས་ཟ་ཉན་མ་རེད་ཟེར་ཡ་འདྲ་བ། ད་དེ་འདྲའི་སྐད་ཆ་བཤད་གི་རེད་བ། སློབ་གསོ་དེ་འདྲ་རྒྱབ་གི་རེད་བ། རེད་རེད། ད་ལྟའི་སློབ་གསོ་དེ་མང་ཆེ་བ་ད་ཆོས་ལུགས་མང་ཆེ་བ་དེ་རྒྱབ་གི་ཡོད་རེད་བསམ་སོང་རེད། སློབ་གསོ་འདི་རང་དེ་རྒྱབ་ཡོང་གི་རེད། སློབ་གསོ་དེ་རྒྱབ་པའི་སྐབས་རྨང་གཞི་གི་ཐོག་ལ་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་གཅིག་མར་བཤད་དེ་ཉན་ཚང་མ་ལོག་གི་བཤད་རྒྱུ་ཚང་མ་ལོག་སྡུག་པོ་ཡིན་གི་མ་རེད། ཚང་མ་ལོག་ཡག་པོ་ཡིན་གི་མ་རེད། དེ་གི་བར་མཚམས་ནས་ང་ཚོ་སོ་སོ་གི་བློ་གཟུ་བོར་གནས་པའི་གི་ཐོག་ནས་ཁོང་ཚོ་གི་སྐད་ཆ་དེ་ཉན་དངོས་གནས་དྲང་གནས་གི་གནས་ལུགས་འདུག་དང་མི་འདུག་རྒྱུ་མཚན་འདུག་དང་མི་འདུག་བལྟ་དགོས་ཡ་དེ་གལ་ཆེན་པོ་རེད། དེ་རེད་དེ་རེད། ང་ཚོ་ལ་ག་རེ་ཡོད་རེད་ཟེར་དུས་བླ་མས་ཅི་གསུང་བཀའ་ཡིན། མཛུབ་མོ་གང་བཙུགས་ཤར་ཡིན་ཟེར་ཡ་ཞུ་བ། བླ་མས་ག་རེ་བཤད་ན་ཡང་དེ་ག་རེད་ད་ཟེར། མཛུབ་མོ་དེ་ག་པར་བཙུགས་ན་ལ་ཤར་རེད་ད་ཟེར། བླ་མ་གིས་ཡར་འདུག་ཟེར་མཛུབ་མོ་བཙུགས་ན་ཡང་ཤར་རེད། ཕར་མཛུབ་མོ་བཙུགས་ན་ཡང་ཤར་རེད་ཟེར་ན་ཤར་རེད། བླ་མ་གིས་ག་རེ་བཤད་བཤད་འདྲ་པོ་ཅིག་འདི་སྐྱག་ལང་དེ་བཏང་ཡོང་བསྡད་དུས་ཙམ་པ་ལ་ཁོང་ཚོ་གི་ཁ་ནས་ཐུན་གསུམ་18་འདྲ་པོ་ཅིག་བཤད། ཁོང་ཚོ་གིས་མ་འཁྲབ་དགུ་འཁྲབ་ཅིག་འཁྲབ། ཨ་ནི་ང་ཚོ་གིས་ཁོང་ཚོ་ལ་མིང་ཞེ་པོ་ཅིག་བཏགས་ཀྱི་རེད་བ། རྫིག་པོ། འོ་ཟེར་ཐམས་ཅད་མཁྱེན་པ་ཟེར་ཡ་འདྲ་པོ་ད་ཅིག་བཤད་བསྡད་ཡ་ཅིག་ད་བོད་པ་གི་དད་ལྡན་མང་ཚོགས་ཀྱི་དེ་གི་གཤིས་ཀ་དེ་ཡོད་རེད། ཚང་མ་ལོ་ཐམས་ཅད་མཁྱེན་པ་རེད། ད་ཅི་ཅི་རེད་ཟེར་བཤད་ཡོང་དེ་ཅི་ཅི་དེ་བྱེད་ཡག་གི་ལམ་ལུགས་སྲོལ་དེ་ཡོད་དེ་དུས་ཁོང་ཚོ་གི་ངོ་ཐོག་ནས་ད་ང་ཞེ་པོ་ཅིག་ཡིན་ན་ཤར། ཁོང་ཚོ་ལ་ཕར་དངོས་གནས་དྲང་གནས་བཤད་ཉན་ཡོད་མ་རེད་བ། མེད་དེ་དུས་ཁོང་ཚོ་གི་ཅིག་ཡིན་ན་ཤར་ཅི་ཅི་དེ་གི་བར་མཚམས་ནས་ཁོང་ཚོ་གི་ལས་ཀ་དེ་ཚོ་མང་པོ་ཅིག་མཚམས་དང་ཚད་གཞི་ནས་བརྒལ་འགྲོ་གི་རེད། མཚམས་དང་ཚད་གཞི་འདྲ་པོ་ཁོང་ཚོས་རྩ་བ་ཉིད་ནས་བཟུང་མ་ཐུབ་པ་ལ་བརྟེན་བྱས་དེ་གི་ཨ་ནི་བྱ་བ་དེ་ཚོ་རྒྱག་ཡོང་གི་རེད། གནས་ཚུལ་དེ་ཚོ་ལྷག་ཡོང་གི་རེད། འདི་ཡིན་དུས་ད་ལྟ་དངོས་གནས་དྲང་གནས་ང་ཚོ་གི་ཅིག་བཤད་ཡོང་མཁན་དེ་ག་ལ་འབར་རྫས་གཡུག་མཁན་དེ་ག་ལས་དངོས་གནས་དྲང་གནས་ང་ཚོ་བཀའ་དྲིན་ཆེ་གི་རེད། བླ་མ་དང་ད་ལྟ་ཆོས་པ་དེ་ཚོ་ལ། ག་རེ་བཀའ་དྲིན་ཆེ་གི་རེད་ཟེར་དུས་ཙམ་པ་ལ་ང་ཚོ་གི་དེ་ནས་མ་ལ་ཁོང་ཚོ་གི་བྱ་བ་ལས་ཀ་ལས་སྟངས་དང་ལས་ཀ་བརྩམས་སྟངས་དེ་ཚོ་ལ་དོགས་སློང་གི་ལམ་ཁ་ནས་ཅིག་བཤད་ཡོང་བསྡད་དུས་ཙམ་པ་ལ་ཁོང་ཚོ་ལ་ཡིན་ན་ལས་མཚམས་མཚོན་བྱེད་ས་གི་མཚམས་ཐིག་ཅིག་རྙེད་ཚར་བ་རེད། མ་གཞི་ཆོས་ལུགས་ཀྱི་སྒྲོམ་གཞི་ཁོ་རའི་ནང་ལོགས་ནས་འདུལ་བ་ཟེར་ཡག་གི་ཅིག་མཚམས་ཐིག་ཅིག་ཡོད་རེད་བ། ཁྲིམས་ལུགས་ཅིག་འདི་ག་རེ་རེད་ཟེར་དུས་ཙམ་པ་ཁོང་ཚོས་ག་རེ་བཟོས་བཟོས་རེད། མང་ཚོགས་ཀྱིས་ཞེ་དྲག་ཤེས་ཀྱི་མ་རེད། དེ་ཡིན་དུས་སྤྱི་ཚོགས་ཀྱི་སྒང་ལ་ཁོང་ཚོ་ག་རེ་འཁྲབ་སྙིང་འདོད་ན་འཁྲབ། ག་རེ་བཤད་སྙིང་འདོད་ན་བཤད་བསྡད་ཀྱི་ཡོད་རེད་བ། དེ་རེད་དེ་རེད། འདི་ཡིན་དུས་ཙམ་པ་ལ་ང་ཚོ་འདྲ་པོ་གི་མི་དེ་འདྲ་གི་ད་འོ་ཟེར་བླ་མ་འདྲ་པོ་དེ་ཚོ་གཅིག་བྱེད་ཀྱི་འདུག་ག་གཉིས་བྱེད་ཀྱི་འདུག་ག་དེ་ཚོ་གི་ལས་ཀ་ལས་སྟངས་དེ་འདྲ་དེ་འདྲ་ཅིག་ཡོང་གི་མི་འདུག་ཟེར་བཤད་ཡོང་བསྡད་དུས་ཙམ་པ་ལ་མ་འོངས་པ་ལ་ཁོང་ཚོ་ག་རེ་རེད་ཟེར་དུས་ཙམ་པ་སྤྱི་ཚོགས་ཀྱི་སྒང་ལ་མར་ཡོང་བསྡད་དུས་ཡིན་ན་ལས་ཀ་ཁོང་ཚོ་འོ་ཟེར་ད་ནམ་རྒྱུན་ཡིན་ན་ད་བཤད་མཁན་ཡོད་མ་རེད། ཚང་མ་ལོག་གི་སྟབས་སུ་ཆུ་ཚོད་རྒྱུག་བསྡད་ཀྱི་རེད་བ། ད་དེ་རིང་ཁ་སང་ག་རེ་རེད་ཟེར་དུས་དེ་འདྲའི་བཤད་མཁན་མང་པོ་ཡོད་བསྡད་དུས་ཙམ་པ་ལ་ཆོས་པ་ཟེར་ན་འདྲ་ད་རབ་བྱུང་པ་དེ་ཚོ་ཡིན་ན་ལས་ཀ་སྤྱི་ཚོགས་སྒང་ལ་མར་ཡོང་བསྡད་དུས་ཨོ་ཁེ་ངས་དེ་འདྲས་ཅིག་བྱས་ན་ཡང་ང་ཚོ་ལ་ཅིག་ལབ་མཁན་ཅིག་ཡོད་པ་ཟེར་གོ། དཔེར་ན་བསྟན་འཛིན་བསམ་གྲུབ་ཟེར་ཡ་ད་དེ་ཚོ་གི་གྲས་དེ་ཚོ་ཡང་དགག་པ་རྒྱག་གི་རེད། མི་པར་རེ་རྒྱབ་དེ་ཚོའི་ལག་པ་ར་ག་ཅིག་ད་དཔེ་གསར་པ་རེད་ན་ང་ཞབས་འདྲེན་ཞུ་གི་རེད། འདིའི་བར་མཚམས་ནས་ཁོ་རའི་ཚོད་ཟིན་ས་འདྲ་པོ་ཅིག་ཨོ་དེ་རེད་དེ་རེད། དངོས་གནས་དྲང་གནས་ཡིན་ད། ཅིག་དོགས་ཟོན་བྱེད་ཡ་འདྲ། ཨོ་ཟེར་ད་ང་ལས་ཀ་དེ་བྱས་ན་ང་ཏག་ཏག་དེ་མ་རེད་ཀྱི། ཡང་མིན་ན་ཀྱང་ང་གྲྭ་ཆས་དེ་པིན་ཕྱིན་ན་མ་ཤེས། གྲྭ་ཆས་དེ་གོང་ཆེ་ཆེ་ཀྱང་པིན་ན་ལོག་ཕྱིན་ད་མི་པར་རྒྱབ་ཅིག་བྱེད་ག་ཅིག་ད་བསྟན་འཛིན་བསམ་གྲུབ་ཟེར་ཡ་ད་ད་ལྟ་སྤྱི་ཚོགས་སྒང་ལ་ཅིག་བཤད་དེ་ནི་དེ་ཚོའི་ལག་པ་ལ་རག་ག་ཅིག་ད་ཡང་དེ་ཚོས་ཅིག་བཤད་གི་རེད། ངའི་པར་དེ་ཚོ་བཀྲམ་གི་རེད། དེ་ཡིན་དུས་ང་མང་ཚོགས་ཀྱི་དད་པ་བྱེད་མཁན་ཉུང་འགྲོ་རེད། ད་བླ་མ་དེ་ཚོ་ཡིན་ན་ལས་ཀ་ནམ་རྒྱུན་ཡིན་ན་ཁྲིའི་སྒང་ལ་བསྡད་ཅིག་ཁ་མར་སྐོར་ཅིག་ག་རེ་བཤད་སྙིང་འདོད་འདོད་བཤད་གི་རེད། ང་ཚོས་སྐད་ཅིག་བཤད་ཡོང་བསྡད་དུས་ཙམ་པ་ལ་ཁོང་ཚོས་ཉན་ཡག་ཉན་གི་ཡོད་ས་རེད་དོ། ང་ཚོའི་སྐད་ཆ་དེ་ཚོ་དཀོན་མཆོག་ཉན་གི་ཡོད་ས་རེད། དེ་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་ལ་ད་ལོ་སྤོ་གིས་ལབ་སོང་ང་སྤོ་གིས། ཨོ་ཟེར་དེ་རིང་ཁ་སང་ཨ་ནི་ག་རེ་ཟ། དྲ་བའི་གི་ལམ་ཁ་ནས་ཟ་སྐད་འཕྲིན་དེ་འདྲའི་ཚོགས་པ་དེ་འདྲའི་ད་ཨ་ནི་དྲ་བའི་གི་ལམ་ཁ་ནས་དེ་བ་ལ་ཅིག་ ཆོས་ལུགས་པ་དེ་ཚོ་གི་ཅིག་ལོ་རྒྱུས་འདྲ་པོ་བཤད་ཀྱི་ཡོད་མདོག་མདོག་བྱས་བྱས་ཨ་ནི་ཆོས་ལུགས་ལ་དེ་འདྲས་ཅིག་བཤད་བསྡད་མཁན་མང་པོ་ཡོད་ས་རེད། ཡོད་བསྡད་དུས་ཙམ་པ་ལ་དེ་ཚོའི་གི་སྐད་ཆ་དེ་ཚོ་རྩ་བ་ཉིད་ནས་ཉན་རྒྱུ་ཡོད་མ་རེད་ཟེར་བཤད་ཀྱི་འདུག་ཨ། ང་ཚོ་དད་པ་ལ་སྐྱོན་རྒྱག་གི་རེད། ད་དེ་ཚོ་རྩ་བ་ཉིད་ནས་དེ་ག་རེ་བཤད་ཀྱི་ཡོད་རེད། གཙོ་དད་པ་དང་དེ་གི་ཆེད་དུ་མ་རེད། ཁོང་ཚོ་ནོར་འཁྲུལ་མེད་ན་ག་རེ་བཤད་དགོས་རེད། རེད་བ། མ་ཉེས་ཁ་གཡོག་བཟོས་ཡོད་ན་དངོས་གནས་དྲང་གནས་ཁོང་ཚོ་ག་གེ་བཤད་དགོས་ཡོད། ཁོང་ཚོ་ག་རེ་བཤད་དགོས་རེད་ཟེར། ཁོང་ཚོ་གི་བྱ་བ་ལས་ཀ་བྱེད་སྟངས་མང་པོ་ཅིག་ང་ཚོ་གི་བརྟག་དཔྱད་ཀྱི་ལམ་ཁ་ནས་ཁོང་ཚོ་ལ་དངོས་གནས་དྲང་གནས་ཁོང་ཚོ་གི་བཤད་པ་སྒྲ་ཇི་བཞིན་དུ་ལ་དགག་པ་འདྲ་པོ་བཏབ་ཡོང་དུས་མང་ཚོགས་དེ་ཤོར་འགྲོ་དོགས་སེམས་ཁྲལ་ཡོད་རེད། མི་མང་དད་པ་དེ་ཆུང་རུ་ཕྱིན་ན་ཡར་ཕུལ་ཡ་དེ་ཉུང་རུ་འགྲོ་གི་རེད། ཁོང་ཚོ་རྐུབ་ལ་རྒྱུག་མཁན་ཉུང་རུ་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ་ཁྱེད་ཚོ་འཛུལ་རྒྱུ་ཡོད་མ་རེད། དད་པ་ལ་སྐྱོན་རྒྱག་གི་རེད་ཟེར་ག་ཅིག་སློབ་གསོ་དེ་རྒྱག་རྒྱུ་རེད་བ། འདི་ག་རེ་རེད་ཟེར་དུས་ཙམ་པ་ང་ཚོའི་སྐད་ཆ་དེ་ལ་ནུས་པ་ཞིག་ཐོན་ཡོང་གི་རེད། ནུས་པ་དེ་ཁོང་ཚོ་ཡང་ཉན་གི་ཡོད་རེད། 你是不是藏族？ ང་བོད་པ་ཡིན་ལ་བོད་པ་ཡིན། ཀྲུང་གོ་མེས་རྒྱལ་རྒྱལ་ཁབ་ཆེན་མོ་གི་མི་རིགས་56་གི་ནང་ཚན་གྱི་བོད་ཟེར་ཡ་ཞུ་བ་འདི་མི་རིགས་དེ་ཡིན། འདི་ག་རེ་ཡོད་རེད་ཟེར་དུས་ངའི་ཐོབ་ཐང་གི་ལག་ཁྱེར་གྱི་སྒང་ལ་ཡིན་ན་འདྲ་གི། 藏族 རྒྱབ་བཞག་ཡོད། རྒྱ་ཡིག་བོད་ཡིག་བོད་པ་ཟེར་རྒྱབ་བཞག་ཡོད། མི་རིགས་དེ། 民族 ཟེར་ཡ་དང་མི་རིགས་ཟེར་ཡ་དེ་གི་དེ་ཡ་བོད་ཟེར་རྒྱབ་བཞག་ཡོད། དངོས་གནས་ཡིན་ན་ཁོང་ཚོ་ལ་གཅིག་ཕན་ཅིག་ཐོགས་དགོས་རེད་བསམ་གི། ད་ཁོར་ཆོས་ཡང་དག་པ་ཅིག་སོ་སོ་སྐྱོན་མེད་ཀྱོག་དེ་ཚོ་ག་གེ་བཤད་གི་མི་འདུག་བ། ད་ང་ཚོ་ལ་ཚུར་ལ་བཤད་གི་ཡོད་མ། ང་ཚོ་ཕར་ལ་ག་གེ་བཤད་དགོས་ཡ་ཡོད་མ་རེད། ད་ལྟ་འབྲི་གུང་གི་བཀྲ་ཤིས་རབ་བརྟན་ཟེར་ཡ་དེ་ཚོ་ལ་སུ་གང་ཅིག་གི་སྤྱི་ཚོགས་སྒང་ནས་དེ་ཡག་པོ་རེད་ཟེར་དད་པ་ཤར་བསྡད་མཁན་ཁ་ཤས་ཁ་ཤས་ཡོད་ན། ད་དེ་སྡུག་པོ་རེད་ཤག་འདི་ག་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་ཟེར་རྩ་བ་ཉིད་ནས་ལབ་མཁན་མི་འདུག་བ། མེད་པའི་རྒྱུ་མཚན་ག་རེ། ཁོ་ཁོ་རའི་གི་ས་ཆ་ལ་བསྡད། ཁོ་རའི་ག་རེ་བྱེད་དགོས་ཀྱི་ན་དེ་བྱས་བྱས་བསྡད་དེ་ཡོད་རེད། རེད་བ། འོ་མི་ཚེ་གཅིག་ཆོས་ལུགས་ག་རེ་ཁས་གཅིག་ལེན་ཤག་རེད་ལབ་ནི་དེའི་གི་དོན་དག་དེ་བྱེད་ཁོར་ཁོར། ཨ་ནི་མི་ཚེ་དེ་དེའི་སྒང་ལ་བློས་བཏང་གི་ཡིན་ལབ་པ་རེད་ལབ་ནི། ད་ག་ནང་བཞིན་སོ་སོ་བློས་བཏང་བྱས་བྱས་བསྡད་ཡོད་རེད། ང་ཚོ་ཡིན་ནའི་ལབ་དགོས་ཡ་གལ་ཡོད་མ་རེད། ཁོང་ཚོའི་དད་པ་སྒེར་དོན་ཡོད། སོ་སོ་ག་རེ་བྱས་ན་བྱས་ཆོག་གི་རེད་བ། འོ་དེ། ཁོང་ཚོའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་མར་ཁ་སྐོར་བྱས་བྱས་གཅིག་གི་གཏམ་བཤད་འདྲ་པོ་དང་ཨ་ནི་རྙོག་གཏམ་འདྲ་པོ་དེ་ཚོ་སྤེལ་ཡོང་བསྡད་དུས་ཙམ་པ་ལ་ང་ཚོ་ཡར་ཅིག་མ་ལབ་རང་ལབ་བྱེད་ཀྱི་འདུག་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ཡང་སྤྱི་ཚོགས་དེའི་ནང་ལོགས་ལ་གནས་པའི་གི་མི་གཅིག་རེད་བ། དེ་རེད། དེ་ཡིན་དུས་ང་ཚོ་སྔར་གྱི་དཔེ་ཅིག་ཡོད་རེད། ལུང་པ་ཆུས་ཁྱེར་བྱས་རྡོ་ལེབ་སྐམ་པོ་ལས་ཀྱི་མ་རེད་ཟེར་ཡ་ཞིག་ང་སྤྱི་ཚོགས་དེ་དང་འབྲེལ་བ་མེད་པ་འདྲ་པོ་ཞིག་ཡིན་སོང་ན་ངས་ཤེས་ཀྱི་མ་རེད། ང་བོད་པ་ཟེར་ཡ་དེ་གི་སྤྱི་ཚོགས་དང་འབྲེལ་བ་མེད་པ། བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་བསྡད་མ་དགོས་མཁན་གྱི་མི་གཅིག་ཡིན་ན་ངས་རྩ་བ་ཉིད་ནས་ཇུས་གཏོགས་བྱེད་ཀྱི་མ་རེད་ཡ། སྐད་ཆ་བདེན་པ་ཡིན། ལགས་སོ། ཁ་ཤས་ཀྱིས་ཁྱོད་ཀྱིས་ལོ་རྒྱུས་བཤད་དུས་འཛམ་གླིང་གི་ལོ་རྒྱུས་ནང་བཤད་དགོས་འདུག་ཟེར། ང་འཛམ་བུ་གླིང་སྤྱིར་གྱི་ནང་ལོགས་ཀྱི་ལོ་རྒྱུས་དེ་ཚོ་བལྟས་ན་ཡང་ང་ལ་དམིགས་བསལ་གྱི་ཅིག་གོ་བ་འདྲ་པོ་ཅིག་དང་རྙེད་ཡ་ཡ་གང་མི་འདུག་འབྲེལ་བ་ཡང་མི་འདུག་ང་རང་རང་གི་ད་ལྟ་ཁྲག་རྒྱུན་གྱི་ནང་ལོགས་ལ་རྒྱུག་བསྡད་པ་དེ་མི་རབས་ནས་མི་རབས་ནས་ཆད་ཡོང་པའི་གི་བོད་པ་གི་ཁྲག་རྒྱུན་རྒྱུག་འགྲོ་གི་ཡོད་རེད་ལབ་ནས། ངའི་ཤ་ཁྲག་རུས་གསུམ་གྱི་ནང་ལོགས་ལ་ག་རེ་རེད་ཟེར་དུས་བོད་པ་ཟེར་ཡ་དེ་གི་དེ་རྒྱུག་བསྡད་ཡོད་རེད། དེ་བས་ཀྱང་ང་རང་རང་ཡིན་ན་ད་རེས་ཀྱི་ཚེ་འདི་ལ་བོད་པ་ཟེར་ཡ་གི་མི་རིགས་དེ་ཐོབ་བསྡད་ཡོད་རེད། མིང་དེ། དེ་ཡིན་དུས་ཙམ་པ་ལ་ངས་སྤྱི་ཚོགས་དེ་དང་འབྲེལ་བའི་གི་ཐོག་ནས་ང་རང་དང་འབྲེལ་བ་ཡོད་པའི་གི་ཐོག་ནས་སྐད་ཆ་ཅིག་བཤད་ཡོང་གི་ཡོད་རེད། 你给为了人民了啥？什么从哪里证明啥？ ངས་མི་རིགས་ལ་ལས་ཀ་བྱེད་ཀྱི་ཡོད། མི་རིགས་ཀྱི་དོན་དུ་ལ་མི་རིགས་ཀྱི་དོན་གྱི་ནང་ལ་སྐད་ཆ་ཅིག་བཤད་ཀྱི་ཡོད་ཟེར་ཡ་དེ་ག་རེ་བཤད་ཡོད། ངས་ཁྱེད་ཚོ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་འབུ་བསྡད་ཀྱི་ཡིན་ད་ཟེར། ད་ལྟ་ཚོང་པ་དེ་འདྲས་ཀྱི་འབུ་དེ་འདྲས་བསྡད་བྱས་འགྲོ་བསྡད་ཀྱི་འདུག་ཁ་ཤས་ཀྱིས་སྤྲང་ལ་ཟེར་ནས་སྒོར་མོ་འདྲ་པོ་སྤྲད་བྱས་འགྲོ་བསྡད་ཀྱི་འདུག་དེ་འདྲ་སྤྲད་ཡ་ང་ལ་མེད། འདི་ངས་མི་རིགས་གཅིག་གི་མ་འོངས་པ་དང་འདས་པ་ད་ལྟ་མ་འོངས་པ་གི་ཅིག་མི་རིགས་དེ་ལ་སྤྱིར་ཕན་པ་འདྲ་པོ་ཅིག་དང་ཅིག་ཞེ་པོ་ཅིག་ཡོང་གི་རེད་བསམ་ཡང་བསམ་གི་མེད། དངོས་གནས་ད་ངའི་ངོ་ཐོག་ནས་མི་རིགས་འདི་གི་ནང་ལོགས་ལ་ང་ཚོ་གནས་ལུགས་ཅིག་བཤད་ཐུབ་ན། མི་རིགས་འདི་གི་ནང་ལོགས་ནས་ད་ནས་ང་ཚོ་བྱུང་བ་རིག་པ་ད་བར་དུ་ང་ཚོ་གི་མི་རིགས་འདི་ག་འདྲ་ག་འདྲ་ཞིག་ཡོང་ཡོད་པའི་གི་ལོ་རྒྱུས་ཅིག་བཤད་ཐུབ་ན། འདི་བཤད་ཐུབ་ན་འདས་པའི་གི་ལོ་རྒྱུས་འདི་དག་ལ་སློབ་གསོ་ལ་ལེན་ཏེ་མ་འོངས་པའི་གི་ཁ་ཕྱོགས་བཙལ་ཡ་ལ་ཕན་གི་རེད་བསམ་བྱས་ལོ་རྒྱུས་ཅིག་བཤད་དགོས། གཉིས་ནས་སྤྱི་ཚོགས་འདི་གི་ནང་ལོགས་ལ་འཁྲབ་བསྡད་མཁན། ཁྲམ་པ་དང་རྒྱུན་པ། ང་ཚོ་གི་མི་རིགས་འདི་གི་མི་མང་ལ་མགོ་གཡོག་དང་མགོ་སྐོར་བཏང་བསྡད་མཁན་འདི་ཚོ་གི་རིགས་ལ་ངས་དགག་པ་ཅིག་བཟོ་བསྡད། འདི་བཟོ་བ་ལ་བརྟེན་ཏེ་མ་འོངས་པ་ལ་གཅིག་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ངས་འདི་ནས་མར་ལ་བཟོ་ཡོང་པ་ཙམ་གཅིག་གི་ལམ་སང་མེད་པ་དེ་ཆགས་ཀྱི་མ་རེད། ད་ཁྱེད་ཚོ་གི་ཀླད་པ་གི་ནང་ལོགས་ལ་དོགས་སློང་གི་སྙིང་སྟོབས་ཅིག་སླེབས་ཡོང་གི་རེད། དོགས་སློང་གི་བསམ་བློ་དེ་སླེབས་པའི་གི་ཕྱི་ཉིན་དེ་ནས་ང་ཚོ་མི་རིགས་དེ་ཡར་རྒྱས་ཡོང་གི་རེད། ཡག་པོ་ཡོང་གི་རེད། དོགས་སློང་ཟེར་ཡ་དེ་མི་འགྲོ་བ་མི་རིགས་ལ་མེད་དུ་མི་རུང་བ་དང་དགོས་མཁོ་རྩ་ཆེ་རུ་ཡོད་བསྡད་པ་དེ་དོགས་སློང་རེད་བསམ་གི་ཡོད། ངའི་ངོ་ཐོག་ནས། དགོས་མཁོ་ཆེ་ཤོས་དེ། ལགས་སོ། སྐྱབས་སུ་མཆི། ཁྱེད་རང་གིས་གསུངས་པ་ལ་མངོན་པར་བསྟོད་དོ། ད་ག་རང་ཡིན་ཟེར་རྒྱུགས་བསྡད་ན་ཡོང་གི་མ་རེད། ང་ཚོ་དོགས་སློང་དེ་དགོས་ཀྱི་རེད། ནམ་རྒྱུན་ང་ཚོ་ཅིག་བོད་བརྒྱུད་བླ་མཆོད་རིང་ལུགས་ཀྱི་བླ་མ་འདི་ཚོ་གིས་ཅིག་བཤད་ཡོང་བསྡད་དུས་ཙམ་པ་ལ་མཚམས་མཚམས་ཅིག་ཆོས་ལུགས་དང་འབྲེལ་བའི་གི་ཐོག་ནས་བཤད་ག་རེ་ཅིག་བྱེད་ག་ཅིག་འདུག་ག་རེ་རེད་ཟེར་དུས། དང་པོ་བླ་མ་བརྟག་ལ་མཁས་པ། བར་དུ་བླ་མ་བསྟེན་ལ་མཁས་པ། ཐ་མ་གདམས་ངག་ཞུ་ལ་མཁས་པ་ཟེར་བཤེས་གཉེན་བསྟེན་ཚུལ་དེ་ཚོའི་ནང་ལོགས་ལ། རང་ཉིད་ལ་ནད་པ་གི་འདུ་ཤེས་བཞག་དགོས་རེད། ཨ་ནི་བླ་མ་ལ་ག་རེ་རེད་ཟེར་སྨན་པ་གི་འདུ་ཤེས་བཞག་དགོས་རེད། བླ་མས་ཀྱིས་གསུངས་པའི་གི་ཆོས་དེ་ལ་སྨན་གྱི་འདུ་ཤེས་བཞག་དགོས་རེད་ཟེར་ཞེ་པོ་ཅིག་བཤད་བསྡད་ག་ཅིག་རེད། དེ་བས་ཀྱང་ག་རེ་ཟེར་དུས་ཙམ་པ་ལ་ཆོས་ལུགས་ཁོ་རའི་གི་ནང་ལོགས་ལ་ཨ་ནི་ང་ཚོ་འདི་བ་ཤཱཀྱ་ཐུབ་པ་གི་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ། དགེ་སློང་དག་དང་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ། ང་ཡི་བཀའ་བླང་བར་བྱ་བར་གུས་ཕྱིར་མིན་ཟེར་གསུངས་པར་གདའ་ཟེར་ཅིག་རྫིག་པོ་འདྲ་པོ་ཅིག་ཁ་འཇམ་པོ་འདྲ་པོ་བཤད་ཡོང་རེད། ད་འདི་བར་མཚམས་ནས་ང་ཚོ་གི་བར་དུ་ལ་བྱས་ན་བཤེས་གཉེན་བསྟེན་ཚུལ་གྱི་དམ་ཚིག་དེ་ཚོ་ང་ཡག་གི་ཡོད་རེད་ཁྱེད་ཚོ་ལས། དངོས་གནས་ད། ང་ཆོས་ལུགས་ལ་དམིགས་བསལ་དད་པ་ཡོད་མ་རེད་མ་གཞི། ང་དངོས་གནས་དྲང་གནས་བཤེས་གཉེན་བསྟེན་ཚུལ་ཁྱེད་ཚོ་ལས་ང་ཡག་གི་ཡོད་རེད། བཤེས་གཉེན་བསྟེན་ཚུལ་རང་གི་ཆོས་ལུགས་ཀྱི་སྒྲོམ་གཞི་འགྲོ་སྟངས་བྱས་ན་བཤེས་གཉེན་བསྟེན་ཚུལ་ཁྱེད་ཚོ་དང་ངའི་བར་དུ་ལ་གནམ་ས་ཤོར་རེད། ངས་ག་རེ་རེད། བླ་མ་གཅིག་གིས་སྐད་ཆ་ཅིག་བཤད་པ་ད་ག་ལ་ལམ་སང་སྐྱབས་སུ་མཆི་བསམ་གྱིས་མ་ཁྱབ་པ་རེད་ཟེར་རྒྱུག་གི་ཡོད་མ་རེད། ངས་ག་རེ་བྱེད་དགོས་རེད། དང་པོ་བླ་མ་བརྟག་ལ་མཁས་པ་ཟེར། ཁོང་སྐད་ཆ་བཤད་བཤད་ཆོག་འདུག་ཨོ་རྒྱུ་མཚན་འདུག་དང་མི་འདུག་གནས་ལུགས་འདུག་དང་མི་འདུག་ག་འདྲས་ག་འདྲས་རེད་དོ། ཁོ་རང་གི་ཨ་ནི་ཅིག་བྱ་བ་ལས་ཀ་དེ་ཚོ་ག་འདྲས་ག་འདྲས་བརྩམ་གྱི་འདུག་གས་དེ་ཚོ་བརྟག་དཔྱད་གཏོང་དགོས་རེད་ངས། དེ་འདྲས་ཀྱི་བརྟག་དཔྱད་ཀྱི་ཐད་ནས་འགྲེལ་བྱེད་བྱེད་ཨོ་ཟེར་ད་དངོས་གནས་དྲང་གནས་ཀྱི་ཚད་དང་ལྡན་པ་ཅིག་མཐོང་ན་ངས་ཉི་མ་གཅིག་དངོས་གནས་དྲང་གནས་གུས་བཀུར་ཞུ་སྲིད་ཀྱི་རེད་བ། ཨོ་དེ་རེད། ཨ་ནི་ང་ཚོ་ཤཱཀྱ་ཐུབ་དགེ་སློང་དག་དང་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་བར་གུས་ཕྱིར་མིན་ཟེར། དགེ་སློང་དག་དང་མཁས་པ་རྣམས་ཟེར་དུས་ཙམ་པ་དགེ་སློང་དག་ཟེར་དུས་ཙམ་པ་ལ་ཁོང་རང་གི་སློབ་མ་འདི་ག་ལ་བཤད་དགོས་རེད་བ། དགེ་སློང་དེ་དག་ལ། མཁས་པ་རྣམས་ཟེར་དུས་ཙམ་པ་ལ་མུ་སྟེགས་པའི་གི་ཟེར་ན་འདྲ། ད་དེ་དུས་ཙམ་པ་རྒྱ་གར་གྱི་ཆོས་ལུགས་གཞན་རྣམས་ཀྱིས་ད་ག་རེ་ཟེར་དུས་དེ་ཚོ་ལ་བརྟག་དཔྱད་འདྲ་པོ་བྱེད་བྱེད་དེ་ཚོ་ལ་དགག་ལན་འདྲ་པོ་སྤྲད་ཡོང་མཁན་མཁས་པ་མང་པོ་ཅིག་བྱུང་བ་རེད་བ། དེ་དག་ལ་ག་རེ་བཤད་དགོས་རེད་ཟེར་དུས་ཙམ་པ་ལ་བསྲེགས་བཅད་བརྡར་གསུམ་གྱི་ལམ་ཁ་ནས་ཁྱེད་ཚོ་བརྟག་དཔྱད་བྱེད་ཤོག་འདི་ཡིན་མ་གཞི་ཨ་ནི་ཅིག་ཤཱཀྱ་ཐུབ་པ་གིས་བཤད་པར་ད་སྐྱབས་སུ་མཆི་ཟེར་རྒྱུག་ཡ་དེ་མ་ཡིན་ཟེར་བཤད་ཤོག་རོགས། ཨོ་ཤཱཀྱ་ཐུབ་པ་དེ་སངས་རྒྱས་ཟེར་ཡག་གི་མིང་ཡོད་རེད། ད་འདི་ལས་ལྷག་ག་ཅིག་ཡོད་མ་རེད། སྐྱབས་སུ་མཆི་ཟེར་རྒྱུག་རྒྱུག་ཟེར་ཡག་ཅིག་ཡོད་མ་རེད། དེ་རེད། ངོ་མ་རེད། ངོ་མ་རེད། དངོས་གནས་རེད། རྒྱུག་དགོས་རེད་ཟེར་ཡག་ཅིག་ཨ་ནི་ཁྱོད་འདི་བརྟག་དཔྱད་བྱེད་དུས་བར་མཚམས་ནས་ཁྱོད་བརྟག་དཔྱད་འདྲ་པོ་བྱེད་དུས་ཕན་ཐོགས་ཀྱི་འདུག་ན་ཁྱོད་བྱས་ན་འགྲིག་གི་རེད། ཕན་མ་ཐོགས་ན་གཡུག་བཞག་ན་འགྲིག་གི་རེད། མི་རིགས་ཀྱི་མཚམས་ཐིག་བཞག་ཡོད་མ་རེད། མི་ཚང་མ་ལོག་གིས་འདི་ལ་དད་པ་བྱེད་དགོས་ཡོད་ཟེར་ཡག་ཅིག་ཤཱཀྱ་ཐུབ་པ་གིས་བཤད་མྱོང་ཡོད་མ་རེད། 现在都能不说脏。那为什么？ བོད་སྐད་རྒྱག་སྙིང་འདོད་ན་བོད་སྐད་རྒྱག་པར་འབའ་པ་ཕན་ཚུན་ཐུག་དུས་ཙམ་པ་བོད་སྐད་དེ་ཚོ་རྒྱབ། ཨ་ནི་རྒྱ་ནག་མི་རིགས་གཞན་དང་ཐུག་དུས་མི་རིགས་གཞན་པའི་གི་སྐད་རིགས་དེ་ཚོ་བེད་སྤྱོད་བཏང་དེ་བྱེད་ཤུགས་དང་འགྲིག་བསྡད་པ་རེད། ང་ཚོ་འདི་འདྲ་པོ་ཅིག་གི་ལམ་ཁ་ལ་འགྲོ་ཐུབ། ངས་ད་ལྟ་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཞེ་པོ་ཅིག་གི་ཕན་ཐོགས་ཡོད་ན་མེད་ན་ལས་ཀྱི་ངས་སྡུག་ཤོས་ལ་མི་སྟོང་ཕྲག་ཁ་ཤས་ཅིག་ལ་དངོས་གནས་དྲང་གནས་ཡིན་ད། མི་སྟོང་ཕྲག་མང་པོ་ལ་ག་རེ་སྤྲད་ཡོད་རེད་ཟེར་དུས་དོགས་སློང་གི་བསམ་བློ་ཅིག་སྤྲད་ཡོད་རེད། རྨོངས་གཉིད་དཔེ་སྲིད་དུ་ཡོད་རེད། ནམ་རྒྱུན་ཁོང་ཚོ་གི་ག་རེ་ཡོད་རེད་ཟེར་དུས་ཨ་མ་ཡིན་ཤག་དང་ནུ་མ་ནུ་ཤག་རེད་ཟེར་བྱས་རྒྱུག་བསྡད་ཡ་དེ་ཚོ་ལ་ང་ཚོ་གི་དེ་ལོ་རྒྱུས་དང་དེ་ཚོ་ག་ས་ག་ནས་འབྲེལ་བའི་གི་ལམ་ཁ་ནས་འདི་མིན་པ་ཅིག་བཤད་ཡོང་དུས་ཁོའི་ངོ་ཐོག་ནས་ཨོ་ད་ག་འདྲས་ར་ཅིག་ཡིན་ན་བསམ་པའི་བསམ་བློ་ཅིག་སླེབས་བསྡད་ཡོད་རེད། འདི་སླེབས་པའི་གི་ཕྱི་ཉིན་དེ་ནས་བཟུང་བྱས་ཁོས་ཨོ་ད་ང་རས་གི་ཅིག་སློབ་སྦྱོང་ཅིག་བྱས་ན་མ་ཤེས། འདི་ག་འདྲས་ཡིན་ན་བརྟག་དཔྱད་ཅིག་བཏང་ན་མ་ཤེས། སྐད་ཆ་དྲི་ས་འདུག་ན་སྐད་ཆ་དྲི། དུ་བ་ལ་དཔེ་དེབ་ལྟ་ཡ་ཡོད་ན་དཔེ་དེབ་བལྟས། དེ་གི་བར་དུ་ནས་ཁོ་ཅིག་འགྲོ་ཉན་ཅིག་བཟོས་བཞག་རེད། བསམ་བློ་བཏང་ཉན་ཅིག་ཁོ་འདི་ལ་ལས་ཀ་ཅིག་བསྐུལ་བཞག་རེད་ངས། ངོ་མ་རེད་ནོ། དངོས་གནས་ཡིན་ད། ཁྱོད་ཀྱིས་ཨ་ནི་ཅིག་བྱས་ཀྱོག་གི་སྤྲང་མི་ཡིན་ན་ཅིག་སྟོན་ཤོག་མི་རིགས་ལ་ག་རེ་བྱས་བཞག་ཡོད་ཟེར་བཤད་ཀྱི་འདུག་ད་མི་རིགས་དེ་ནང་ལོགས་ལ་ངས་དོགས་སློང་གི་སྙིང་སྟོབས་ཅིག་སྤྲད་བཞག་རེད། མི་རིགས་གང་གི་ནང་ལོགས་ལ་ཡིན་ན་དོགས་སློང་གི་སྙིང་སྟོབས་ད་ཅིག་ཡོད་ན་མི་རིགས་དེ་ཡར་རྒྱས་འགྲོ་གི་རེད། ཨ་ནི་རྒན་ལགས་ང་ལ་དྲི་བ་ཅིག་ཡོད། ལོ་ལོ། ང་གི་པར་འདྲ་མིན་དེ་འདྲ་བཟོ་ཡ་དེ་ལ་ཁྱོད་རང་ལྟ་སྟངས་སྡུག་པོ་ཡོད་དང་ཡང་ལྟ་སྟངས་ག་འདྲ་ཡོད་ན། པར་དེ་ནས་མ་ལ་རང་གིས་ཅིག་འདྲ་མིན་འདྲ་པོ་བཟོ་ཡོང་དུས་ཙམ་པ་ལ་མི་མང་པོ་བསྐུར་ཡོང་གི་འདུག་ང་ཡ། བསྐུར་ཡོང་གི་འདུག་ད་ངའི་གི་ངོ་ཐོག་ནས་ག་རེ་ཡིན་ཟེར་དུས་ཙམ་པ་ལ་ཅིག་ངའི་གི་ངོ་ཐོག་ནས་རྣམ་རྟོག་དང་དེ་འདྲའི་རྩ་བ་ཉིད་ནས་ག་གལ་ཆེ་མེད། ལགས་སེ། བཟོས་ཆོག་གི་རེད་བསམ་གི་ཡོད། ལགས་སེ། ཡིན་ན་ཡང་ཁོ་ལ་མཚམས་ཐིག་འདྲ་པོ་སླེབས་ཚར་ཅིག་ཡོད་ན་ཡག་ག་ཡོད་རེད། ག་རེ་རེད་ཟེར་དུས་ཙམ་པ་ལ་ཡང་གཞན་པའི་གི་ཅིག་དད་པ་ལ་ཅིག་ཕོག་ཐུག་འགྲོ་ཡ་ཡོད་རེད་བྱུང་། ད་དེ་ཚོ་ཁོ་ལོ་རྒྱུས་དང་འབྲེལ་བའི་གི་ལམ་ཁ་ནས་རང་གི་དམིགས་ཡུལ་ག་རེ་ཡིན་བསྡད་པ་དེ་ང་སྐད་ཆ་ཅིག་དྲིས་ཡོད། དེ་པར་དེ་ཚོ་འདྲ་མ་འདྲ་བཟོ་ཡ་དེ་དམིགས་ཡུལ་ག་རེ་ཡིན་པ། དམིགས་ཡུལ་ཟེར་གི་རེད་བ། ད་ག་རེ་ཟེར་ཅིག་བསམ་བློ་འདྲ་པོ་ག་འདྲས་ཀྱི་ཐད་ནས་བཟོ་གི་ཡོད། བསམ་བློ་འདྲ་པོ་དེ་ད་ཅིག་ག་རེ་ཟེར་རེད། དང་པོ་ང་ཆོས་ལ་ཏོག་ཙམ་དགག་པ་འདྲ་ཅིག་རྒྱག་མཁན་དེ་འདྲ་ཅིག་རེད་བ། དེ་འདྲ་འདི་ད་ཅིག་ག་རེ་ཟེར་རེད། དེ་ད་ཅིག་ལ་ཅིག་ག་རེ་ཟེར་རེད། ད་ཅིག་སྐད་ཆ་བཤད་ཡ་ལ་ཞེ་དྲག་སྤྲོ་བ་འདྲ་པོ་ཞེ་དྲག་མེད་པ་འདྲ་ཅིག་ཆགས་སོང་། དེ་འདྲ་ཡིན་དུས་ཙམ་པ་ད་ཅིག་པར་འདྲ་མིན་འདྲ་ཅིག་བཟོ་ཅིག་ག་རེ་ཟེར་ཅིག་དེ་འདྲའི་བཀོད་ཡོང་དུས་ཙམ་པ་ཁོང་ཚོ་གི་ཆོས་ལུགས་པ་དེ་ཚོ་གི་དེ་འདྲའི་བཟོ་ཅིག་བཀོད་ཡོང་འདུག་བ། ང་གི་པར་དེ་ཚོ་དེ་ཡང་ཡར་མར་འདྲ་མི་འདྲ་བཟོས་ཅིག་ཨ་ནི་ངས་ཡང་དེ་ཕར་ཅིག་ལན་འདྲ་ཅིག་ཞུ་དགོས་ཀྱི་འདུག་དེ་ཁོ་རང་ཚོ་གི་དྲ་ཐོག་ཁ་ལ་བླ་མ་ཆོས་འབྱོར་པར་བཞག་བསྡད་འདུག་ དེ་ནས་ང་རང་ཡང་དེ་བླ་མ་དེ་ཚོ་པར་དེ་ཚོ་ཚུར་ལེན་བྱས་ང་གི་པར་འདྲ་མིན་དེ་ཚོ་ཡར་བསྒྲིགས་བྱས། དང་པོ་དེ་ཚོ་ལ་ཕར་ལན་འདྲ་ཞིག་སྤྲད་ཡག་གི་ཆེད་དུ་དེ་འདྲའི་འདྲ་ཞིག་བཟོས་པ་ཡིན། རྗེས་ལ་བསམ་བློ་དེ་འདྲ་བཏང་ཡོང་དུས་ཙམ་པ་ད་ལྟའི་ཅིག་ག་རེ་ཟེར་རེད་ད། ཅིག་ད་ལྟ་འདི་བློ་རྒྱ་ཆུང་དྲགས་པའི་གི་སྐྱོན་རེད་ད། དེ་འདྲའི་འདྲ་ཅིག་བཟོ་ཡི་དུས་ ག་རེ་དགོས་ཀྱི་རེད་ཟེར་དུས་ཙམ་པ་ལ་ད་ལྟའི་རང་གི་ད་ལྟ་སྐད་ཆ་འདི་དང་ད་ལྟ་སྡིག་པ་ར་ཙ་རྒྱུས་ཡོད་པས། ཨུ་རྒྱན་ཉི་མ། གོ་མྱོང་། པཎ་ཆུང་ད་ལྟ་པདྨ་འབྱུང་གནས་དང་དེ་ཚོ་གི་སྐུ་དེ་ཚོ་རྡོག་རྫིས་བཏང་བསྡད་མཁན་དེ། ཨོ་མཐོང་མྱོང་ཡོད་ཡོད་ཡོད། ད་འདི་ག་རེ་རེད་ཟེར་དུས་ཙམ་པ་ལ་ཀླད་ཚིག་ཅིག་བློ་རྒྱ་གིས་མ་འདང་བའི་གི་མཐའ་འདྲ་པོ་ཅིག་མཐོང་བསྡད་ཀྱི་ཡོད། ངས་དངོས་གནས་དྲང་གནས་ཨུ་རྒྱན་ཉི་མ་དང་ང་ཚོ་དེའི་སྔོན་ལ་སྐད་འཕྲིན་ཚོགས་པ་གཅིག་གི་ནང་ལོགས་ལ་མཉམ་དུ་ལ་བགྲོ་གླེང་བཟོ་མྱོང་། ང་སྐད་འཕྲིན་ཡང་བསྡོམས་མྱོང་རོ། ལགས་སོ་ལགས་སོ། དེ་ཚོ་ཀླད་ཚིག་བློ་རྒྱ་ཆུང་དྲགས་པའི་གི་སྐྱོན་འདྲ་པོ་ཅིག་ངས་མཐོང་གི་ཡོད། ག་རེ་རེད་ཟེར་དུས་ཙམ་པ་ལ་འོ་ཟེར་ཁོས་ངའི་པར་འདྲ་མ་འདྲ་བཟོ་ཡོང་གི་འདུག་བ། དེ་ཡིན་དུས་ཁོ་རའི་རྒྱབ་ལོགས་ལ་བླ་མ་བཟོས་འདུག་བ། དེ་ཡིན་དུས་མི་གཅིག་གིས་གཅིག་ལ་ཞེ་འཁོན་ཅིག་ཡང་བྱས་ཕོག་ཐུག་བཏང་ཡག་གི་བསམ་བློ་རེད་བ། རང་གི་པར་དེ་འདྲ་མ་འདྲ་བཟོས་ཁྲམ་བརྒྱབ་འདྲ་མ་འདྲ་མགོ་རྟིང་སློག་ཡོང་དུས་ངས་ཁོའི་གི་པ་ཕའི་གི་པར་དེ་ངས་མགོ་རྟིང་སློག་གོ། ཁོའི་བླ་མའི་པར་དེ་མགོ་རྟིང་སློག་གོ་ཟེར་དེ་འདྲའི་མགོ་རྟིང་སློག་ཡ། ཨ་ནི་ཅིག་པར་འདྲ་མ་འདྲ་བཟོས་བྱས་ཕར་ཚུར་དེ་བྱེད་ཡ་དེ་ཞེ་འཁོན་འདྲ་པོ་ཅིག་ཆེ་རུ་བཏང་ཡ་གི་ཆེད་དུ་རོ། ཕན་ཚུན་གྱི་བར་རུ། ཨོ་ལགས་སོ། གཙོ་བོ་རྡོག་རྡོག་དེ་རང་གི་ངའི་བསམ་བློ་འདྲ་པོ་ཅིག་དེ་སྔོན་ལ་རང་གི་པར་དེ་བཟོ་བསྡད་ཡ་དེ་ཨོ་ཚང་མ་འདྲ་མཉམ་ཡིན་པའི་གི་འདུ་ཤེས། ཚང་མ་ལ་དངོས་གནས་དྲང་གནས་བཏང་སྙོམས་ཡིན་པའི་འདུ་ཤེས། ད་ལྟ་ལྷ་ཟེར་ཡ་དེ་ཚོ་ཅིག་ཞེ་པོ་ཅིག་ཆོས་མ་ཆོས་མེད་པའི་གི་འདུ་ཤེས་དེ་འདྲས་གི་ཅིག་བསམ་བློ་འདྲ་པོ་ཅིག་ཁྱེད་ཅག་བཟོ་དགོས་པ་རེད་བསམ་བྱུང་ཨ། དེ་རྗེས་ལ་དེ་འདྲའི་འདྲ་ཅིག་བསམ་སོང་། བསམ་བློ་འདྲ་ཅིག་བཏང་ཡིན་དུས་ཙམ་པ་ཅིག་དེ་ཁྱད་མཚར་འདྲ་ཅིག་འདུག་བསམ་སོང་། དགྲ་ཤ་ལེན་རེས་ཀྱི་བསམ་བློ་འདྲ་པོ་ཅིག་བཟོས་བསྡད་ན་ཆོག་ཡོད་མ་རེད། ངའི་པར་ལ་ཁོས་ཁྲམ་རྒྱག་གི་འདུག་ཁོའི་པར་ལ་ངས་ཁྲམ་རྒྱབ་ཟེར་ཡ་འགྲོ། ང་ད་བར་དུ་ང་དྲ་བའི་སྒང་ལ་ཞུགས་བྱས་བྱས་ད་བར་དུ་ཡིན། ངའི་པར་ལ་ཁྲམ་རྒྱག་མཁན་ཡོད། ང་གླུད་ནང་ལ་གཡུག་མཁན་ཡོད། ངའི་པར་མགོ་རྟིང་སློག་མཁན་ཡོད། ག་རེ་ཡིན་ན་ངའི་པར་སྡུག་རུ་ཉིད་ཙ་ག་རེ་ཡིན་ན་བཟོ་མཁན་ཡོད་དེ། ད་ངས་མི་གཅིག་གི་པར་ཕར་བཟོ་མ་མྱོང་། ལགས་སོ་ལགས་སོ། དེ་དང་པོ་ང་དེ་འདྲའི་འདྲ་ཅིག་བཟོས་པ་ཡིན། ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་རང་གི་ཆོས་ལུགས་ལ་གཅིག་བཤད་ཀྱི་ཡོད་ཟེར་ཡ་དེ། ཆོས་ལུགས་ཟེར་ཡ་དེ་དང་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་དེ་གི་བར་མཚམས་ནས་སྐད་ཆ་ཅིག་བཤད་ཀྱི་ཡོད་ན། དང་པོ་ཐོག་མ་གཉིས་དེ་ག་རེ་རེད་ཟེར། ཁོང་ཚོ་གི་གང་ཟག་དེ་དག་གི་ལས་ཀ་བྱེད་སྟངས་དང་བྱེད་ལུགས་དེ་ཚོ་ལ་དགག་པ་རྒྱག་མཁན་ཡིན་ན་ཁོང་ཚོ་གི་བྱེད་སྟངས་བྱེད་ལུགས་དེ་ཚོ་ག་འདྲས་ག་འདྲས་ཡིན་བསྡད་པ་དེ་ཚོ་ཤེས་པའི་གི་ཐོག་ནས། ཁོང་ཚོ་གི་བཤད་པའི་གི་ཨ་ནི་སྐད་ཆ་དེ་ཚོ་ལ་རང་གི་དཔང་པོ་ཡོད་པའི་གི་ལམ་ཁ་ནས་འདི་ལ་དགག་པ་སྤྲད་དགོས་རེད། འདི་ལ་དགག་པ་རྒྱབ་དགོས་རེད། རྒྱབ་ཆོག་དགོས་རེད། འདི་ཚང་མ་ལོག་ལ་འདི་གི་རང་དབང་ཆ་དེ་ཡོད་རེད། འདི་བར་མཚམས་ནས་བཟོ་དགོས་རེད། པར་རིས་འདྲ་མ་འདྲ་བཟོས་ཟེར་ཡ་འདྲ་པོ་དེ་ཚོ་ད་དེའི་གྲས་དེ་ཡག་པོ་ཞེ་དྲག་སུ་མཐོང་མ་སོང་། ལགས་སོ་ལགས་སོ། དང་པོ་ང་གི་དེ་ང་ཚོ་ལ་ག་རེ་དགོས་རེད་ཟེར་དུས་ཙམ་པ་ལ་རང་ལ་སྤྱི་ཚོགས་ཀྱི་ངས་སྐད་ཆ་དང་པོ་དེ་རང་ལ་གཅིག་བཤད། ངའི་ཉམས་མྱོང་གི་ངོ་ཐོག་ནས་ཡིན་ད། ལགས་སོ་ལགས་སོ། ང་འདྲ་པོ་ཡིན་ན་སྤྱི་ཚོགས་ཀྱི་ནང་ལོགས་ལ་མར་དོན་བྱས་སྐད་ཆ་བཤད་པའི་གི་ཉིན་དེ་ནས་བཟུང་སྟེ་ངས་དང་པོ་ཐོག་མ་ང་རང་རང་གི་རང་ཚུགས་ཅིག་སྲུང་གི་ཡོད། རང་གི་རང་ཚུགས་དེ་རྩ་བ་ཉིད་ནས་འབོར་ཉན་གི་མ་རེད། ཚུགས་ཀ་ཅིག་དགོས་རེད། ང་ཚོ་སོ་སོ་ལས། མི་གིས་ཕོག་ཐུག་བཏང་གི་འདུག་ཟེར་བྱས་ལམ་སང་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་སྤྱི་ཚོགས་གཅིག་ལ་དཔྱད་བརྗོད་བྱེད་ཀྱི་ཡིན། འོ་རིག་གཞུང་གཅིག་ལ། འོ་རིག་གཞུང་གཅིག་ལ་དཔྱད་བརྗོད། ཡ་ད་ག་རེ་ཆགས་སོང་། འོ་ཨ་མུ་མཐུད་ཤོད་ཨ། ངས་དེ་ཨོ། ཡ་ཡ་ཡ་ཡ། ཨ་གོ་འདྲ་དེ་ལས་ཤ་ངས་དེ་ཁུར། ཅ་ལག་དེ་ལེན་རོགས་བྱེད། འདི་རང་དངོས་གནས་དྲང་གནས་གཅིག་ལས་ཀ་དེ་གདམ་ཁ་བྱས་པའི་གི་ཕྱི་ཉིན་དེ་ནས་བཟུང་བྱས་ད་ལྟ་འདི་སྔོན་ལ་ང་ལ་མི་ཁ་ཤས་ཅིག་གིས་ས། རྒན་རང་ནང་བཞིན་བྱས་ང་ཡང་སྤྱི་ཚོགས་ཀྱི་སྒང་ལ་དེ་འདྲའི་ཡིན་ན་ཅིག་བྱས་རྒྱུ་ད་དེ་ཅིག་ངས་ལབ་ཡིན། ད་ལས་ཀ་དེ་ལ་དངོས་གནས་དྲང་གནས་རང་ག་རེ་རེད་ཟེར་དུས་ཙམ་པ་ལ་མི་བློ་རྒྱ་ཆེན་པོ་ཅིག་དགོས་ཀྱི་ད་ཟེར། དེ་མ་བྱུང་ན་རང་དངོས་གནས་དྲང་གནས་དངོས་ཤུགས་བརྒྱུད་གསུམ་གྱི་དཀའ་ངལ་དེ་ཚོ་བཟོད་ཐུབ་ཀྱི་མ་རེད་ད་ཟེར། ཉི་མ་གཅིག་རང་དངོས་གནས་ཕོག་ཐུག་ཞེ་པོ་སྐྱེལ་གྱི་རེད་ད་ཟེར། སྤྱི་ཚོགས་ཀྱི་གནོན་ཤུགས་དྲག་པོ་རག་གི་རེད་ད་ཟེར། ང་ཚོ་ཡིན་ན་ད་སྔར་གྱི་དུས་ཚོད་ནས་གནོན་ཤུགས་དེ་ཚོ་ཚང་མ་ལ་མྱངས་བྱས་ཡོང་བ་རེད་ད་ཟེར། ལགས་སོ། དུས་ཚོད་དངོས་གནས་དྲང་གནས་ང་ཚོ་ག་རེ་དགོས་པ་རེད་ཟེར་དུས། དེ་འདྲའི་ཅིག་གི་བསམ་བློ་ཅིག་མེད་ན་རང་སྤྱི་ཚོགས་ཀྱི་དཔྱད་བརྗོད་བྱས་བསྡད་ནས་ཅིག་པར་འདྲ་མ་འདྲ་རོ་ཞིག་བཟོས་བསྡད་ནས་ཆོ་ཟེར་བ་མ་རེད། གཙོ་བོ་རྡོག་རྡོག་དེ་ག་རེ་བཤད་དགོས་པ་རེད་ཟེར་དུས། ང་ཚོ་ལོ་རྒྱུས་དང་འབྲེལ་བའི་གི་ཐོག་ནས་ཆོས་ལུགས་དེ་ལ་དེ་ཨ་ནི་དར་ཡོང་བའི་གི་བརྒྱུད་རིམ་དང་དུས་ཚོད་ཀྱི་བར་མཚམས་ནས་ང་ཚོའི་གི་མི་རིགས་ལ་ཕན་ཡོད་དང་མེད་བཤད་མཁན་ཡིན་ན། འདི་གི་བར་མཚམས་ནས་ལོ་རྒྱུས་ཀྱི་སློབ་སྦྱོང་བྱས། འདི་གི་བར་མཚམས་ནས་ཨ་ནི་ཅིག་ཡིག་ཆ་དང་དེ་ཚོ་ཚང་མ་ལོག་གི་དཔང་པོ་ཡོད་པའི་གི་ལམ་ཁ་ནས་ང་ཚོ་གི་དཔྱད་བརྗོད་བྱེད་དགོས་ཡ་དེ་གལ་འགངས་ཆེན་པོ་རེད། ལོ་རྒྱུས་ཀྱི་དཔྱད་བརྗོད། གཉིས་པ་དེ་སྤྱི་ཚོགས་ཀྱི་ད་ལྟའི་གི་གནས་བབ་ཀྱི་ནང་ལོགས་ལ་ཅིག་འདྲ་མ་འདྲ་ཅིག་འཁྲབ་བསྡད་མཁན་དང་དེ་ཚོའི་གི་གྲས་དེ་ཚོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་རང་གི་སོ་སོ་གི་རིག་པ་ལ་བརྟེན་ཨ་ནི་ལུང་ལ་བརྟེན་པའི་གི་ལམ་ཁ་ནས་ཨ་ནི་ཡིན་ཅིག་དགག་པ་འདྲ་པོ་བརྒྱབ་བསྡད་ན་ཡང་ཡག་པོ་ཡོད་རེད། གཞན་ལ་ཡང་ཕན་ཅིག་ཐོགས་ཀྱི་རེད་ལབ་ནས་རང་གི་ཐོག་ནས་ཅིག་རིན་ཐང་འདྲ་པོ་ཅིག་སླེབས་ཡོང་གི་རེད། ད་པར་འདྲ་པོ་འདྲ་མི་འདྲ་འདྲ་པོ་ཞིག་བཟོས་ཅིག་བྱས་བསྡད་ན་ཡོངས་རྫོགས་ནས་ཨ་ནི་སྨྱོན་པའི་ཚད་གཞི་ལ་བཞག་བསྡད་རེད། རྐང་པའི་འོག་ལ་འཛུལ་མྱོང་ཡོད་པ། ང་གི་དེ་གསེར་རྟ་མཁན་པོ་དེ་ཚོ་དེ་རྐང་པའི་འོག་ལ་འཛུལ་མྱོང་ཡོད་པ། ད་དེ་དང་པོ་དེ་འདྲའི་འདྲ་ཅིག་གར་སོང་བ་ཅིག་སྟོད་ལས་ཅིག་གར་སོང་རེད། ད་ལོ་དམ་ཉམས་རེད་ཟེར་འདྲ་བོ་དང་མི་རིགས་ཀྱི་ཅིག་མཁས་པ་དེ་ཚོ་དེ་མི་རིགས་ཀྱི་མཁས་དབང་དེ་ཚོ་དེ་དཔེ་དེ་གར་སོང་བ་ཅིག་དཔེ་དམའ་འབེབས་ཞེ་པོ་ཅིག་བྱས་ནས་པར་འདྲ་མི་འདྲ་བཟོས་བྱས་ནས་དཔེ་དེ་དམའ་འབེབས་ཞེ་པོ་ཅིག་བྱེད་ཀྱི་འདུག་བ། བྱས་ཙང་ངས་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་ད་ཕར་ཅིག་དེ་འདྲའི་འདྲ་ཅིག་བཟོས་པ་ཡིན། ང་ཤེས་སོང་ད་དེ་ཁྱད་མཚར་འདྲ་ཅིག་འདུག་བསམ་སོང་། དེ་ནས་གྲུབ་མཐའ་རིས་མེད་ཀྱི་པར་འདྲ་ཅིག་བཟོས་བྱས་དེ་ནས་བཟོ་ཡིན་འདུག་བསམ་པ། ད་ཚང་མ་ཅིག་གར་སོང་ཅིག་འདྲ་མཉམ་གྱི་ལྟ་བ་འདྲ་ཅིག་གི་ཐོག་ནས་དེ་འདྲ་བཟོ་ཡིན་འདུག་བསམ་པ་ཅིག་ཁྱད་མཚར་པོ་འདྲ་ཅིག་འདུག་ད་མེད་རྡོག་རྫིས་བཏང་ཡག་ཟེར་ཡག་འདྲ་པོ་པར་རྡོག་རྫིས་བཏང་ཡག་ཟེར་ཡག་འདྲ་པོ་དེ་ཚོ་ད་སྔོན་མ་སྐུ་ངལ་གྱི་ཡང་སྲུང་མ་གི་པར་ཁ་ཤས་ཅིག་རྡོག་རྫིས་བཏང་བ་རེད་བ། ལགས་སོ་ལགས་སོ། དེ་ཚོ་ནས་ཡང་ང་བློ་ལ་ཡག་པོ་ཤོང་གི་མེད། ང་ནི་ད་བར་དུ་རྡོག་རྫིས་བཏང་མྱོང་མེད། ཨོ་ཡག་པོ་རེད་ཡག་པོ། དེ་ག་ལ་ང་དེ་འདྲའི་ག་རེ་ཟེར་དེ་ད་ལྷོ་ཁ་ནས་འགྲོ་མཁན་དེ་འདྲའི་ཝང་ཧུང་ཡིན་ཟེར་འདྲ་བོ་དེ་འདྲའི་ཁ་ཤས་ཅིག་ལ་ཁ་ཕུ་རེ་འདྲ་བོ་ཅིག་ཐུག་སོང་། དེ་འདྲའི་བཏང་བ་ཡིན་ཏེ། ད་ལྟ་དྲག་ཤོས་བྱུང་ན་ངས་སྐད་ཆ་བདེན་པ་ཡིན། སྤྱི་ཚོགས་ནང་ལ་དེང་དུས་ཀྱི་བོད་པ་ཟེར་ཡག་གི་མི་རིགས་འདི་གི་ནང་ལོགས་ལ་ཆོས་ལུགས་དང་དེ་ཚོ་གི་ཁྱད་ཆོས་འདྲ་པོ་དེ་ཚོ་བྱེད་ཡག་དེ་ད་རང་ནག་པོ་ནག་རྐྱང་རང་ཆགས་མེད་ན་ཡོངས་རྫོགས་ནས་གཡུག་བཞག་ན་ཡག་གོ་རེད། ལགས་སོ་ལགས་སོ། སྐད་ཆ་དྲང་པོ་ཡིན་ད། དེ་རང་ལ། ད་དུང་རང་དེ་ཚུགས་ཀ་ར་པོ་བརྟན་པོ་ཡོད་ན་ཨོ་ཙི་རེད་མ་ཤེས། ཉི་མ་གཅིག་རང་སྨྱོ་ནད་ཕོག་གི་རེད། ཕོག་ཐུག་ཞུ་ར་རེད། ལགས་སོ་ལགས་སོ་ལགས་སོ། དངོས་གནས་ཡིན་ད། ད་ང་ཚོ་འདྲ་པོ་ཡིན་ན་ཕོག་ཐུག་དེ་ཚོ་ཚང་མ་ལ་བྱུང་ཚར་བ་རེད། དེ་གི་བར་མཚམས་ནས་ད། ཅིག་སོ་སོའི་གི་ངོ་ཐོག་ནས་ཡིན་ན་ལས་ཀ་བློས་གཏོང་མང་པོ་ཅིག་བྱས་ཚར་བ་རེད་བ། ལགས་སོ་ལགས་སོ། དེའི་བར་མཚམས་ནས་ད་ང་ཚོའི་ངོ་ཐོག་ནས་ཡིན་ན་ཅིག་སེ་གོ་ལྟ་གོ་ཨོ་པར་གོ་དེན་གློག་བརྙན་ལྟ་ཀློག་འཛམ་ཉག་ད་མིང་སྡུག་རིགས་གཉིས་ཚད་ཚང་མ་ལ་རག་ཚར་བ་རེད། ལགས་སོ། ད་དེ་ནས་ང་སྡུག་འགྲོ་ཡ་ཟེར་བ་མ་རེད་ད། ཨ་ནི་སྤྱིར་བཏང་གི་པར་དེ་ཚོ་དེ་ཚུར་བཟོ་ཡོང་དུས་ཙམ་པ་དེ་ཕར་བཟོས་བཞག་པ་ཡིན་ན་དེ་འདྲ་མཉམ་རེད་འདུག་བ་སྤྱིར་བཏང་གི། མ་རེད་ད། ཨ་ནི་རང་ཁྱེད་ཀྱིས་རང་ལ་སོ་བརྒྱབ་ན་ཕར་སོ་རྒྱག་ཉན་པས། འདྲ་མཉམ་ཡིན། ཁྱེད་ཕར་ང་སོ་བརྒྱབ་ཆོག་ས་ལ་ང་ཕར་སོ་བརྒྱབ་ཆོག་ད་ཆོག་འདྲ་མཉམ་ཡིན་ཟེར་ཀྱང་ཁྱེད་ལ་ཕར་སོ་བརྒྱབ་ན་ཁྱད་མཚར་ཤོར་རང་མཉམ་པོ་བྱེད་རོགས། མ་རེད་མ་རེད་མ་རེད། དེ་ཕ་ག་དེ་ཁྱི་མ་རེད་བ། ཡང་མི་རེད་བ། མི་ཡིན་ན་མི་ངས་ལབ་དགོས་ད། ཁ་ཤས་མིའི་བཟོ་ལྟ་རེད་མ་གཞི་མི་མ་རེད་ད། ལགས་སོ་ལགས་སོ། དངོས་གནས་ཡིན་ད། ངས་ནམ་རྒྱུན་ལབ་དགོས། ང་མི་དང་མི་ཐུག་ན་རྩ་བ་ཉིད་ནས་ཞེད་ཀྱི་མེད། ལགས་སོ། ག་རེ་ཟེར་དུས་མི་དང་མི་ཐུག་ན་གནས་ལུགས་བཤད་ཡ་ཡོད་རེད། རྒྱུ་མཚན་བཤད་ཡ་ཡོད་རེད། བྱུང་རིམ་བཤད། ཡིན་ནའང་ད་ལྟ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ང་ཚོ་བོད་པ་སྤྱི་ཚོགས་ཙམ་མ་རེད། སྤྱི་ཚོགས་ཀྱི་ནང་ལོགས་ལ་དུད་འགྲོ་མང་པོ་ཡོད་རེད་ད། དུད་འགྲོ་གི་ཤི་གི་ཤི་འགྲོ། ཨོ་དེ་ཚོ། ཉི་མ་ཁ་ཁ་ངོ་རྒྱ་ལམ་ཁ་ལ་གྲི་ཁྱེར་བྱས་མི་དེད་འགྲོ་མཁན་དེ་འདྲ་འདུག་བ། ངས་སྐད་ཆ་དྲང་པོ་ཡིན་རང་། ཨ་ནི་ཁོས་ངའི་པར་བཟོ་གི་འདུག་བ། ཨ་ནི་དེ་འདི་འདྲ་མཉམ་ཡིན་ཟེར་ཕར་བཟོས་པ་ཡིན་ཟེར། ང་ཚོ་དཔེ་འདྲ་པོ་བྱ་ཡོང་ན་ཁྱེད་ཀྱིས་རང་སོ་བརྒྱབ་ན་ཕར་སོ་རྒྱག་ཉན་པས། མི་ཡིན་ན་རང་པར་འདྲ་མ་འདྲ་བཟོ་མ་རང་གི་རྒྱུ་མཚན་ག་རེ་ཡིན་པ་དེ་བཟོ་དགོས་ཡ་དགོས་པ་ག་རེ་ཡིན་པ་ཟེར་སྐད་ཆ་དྲིས་རེད། ད་རྒྱུ་མཚན་ནི་ཁོ་རང་ཚོ་རྒྱུ་མཚན་ག་རེ་ཡིན་པ་དེ་ཁུངས་མི་ཧ་གོ་གི་རེད་བ། ཆོས་ལུགས་ཀྱི་ད་ལྟ་སྒྲོམ་གཞི་ཁོ་རའི་ནང་ལོགས་ལ་མིའི་པར་འདྲ་མ་འདྲ་བཟོ་དགོས་རེད་ཟེར་ཡ་ཅིག་བླ་མ་ལ་གཅིག་ལབ་ན་ལ་མ་ཚང་མི་དེ་པར་འདྲ་མ་འདྲ་བཟོ་དགོས་རེད་ཟེར་ཡ་ཅིག་མེད་པ། དེ་ དེད་དཔོན་སྙིང་རྗེ་ཅན་ཟེར་ཡ་ཅིག་གིས་ད་ནི་སངས་རྒྱས་ཞལ་བཞུགས་ཀྱི་སྐབས་སུ་ལ་དེ་ག་སོང་རེད་དེ། ད་མི་གཅིག་བསད་ཀྱི་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་ཟེར་ཟེར་དེ་འདྲ་བཤད་ཀྱི་ཅིག་ཡོད་ཡོད་ས་རེད་གོ་སོང་བསམ་གི། སོར་མོའི་ཕྲེང་བ་ཨེ། དེད་དཔོན་སྙིང་རྗེ་ཅན་ཟེར་ཡ་ཅིག་མི་གཅིག་གིས་ད་སངས་རྒྱས་ཞལ་བཞུགས་སྐབས་སུ་ལ་ག་རེ་ཟེར་ཡ་ཅིག་སངས་རྒྱས་ཆོས་ལ་ཡང་དེ་འདྲའི་མི་དགའ་མཁན་གྱི་དེ་མི་ཁ་ཤས་ཅིག་བསད་ཡོད་འདུག་བ། ཨ་ཚོ་དེ་དགྲ་བཅོམ་པའི་གོ་འཕང་ཐོབ་ཚུལ་ཟེར་ད་དེ་འདྲའི་གི་སྒྲུང་ཅིག་ཡོད་ས་རེད་གོ། ཆོས་ལུགས་རང་གི་ནང་ལོགས་ལ་མི་བསད་ཅིང་འདི་དགྲ་བཅོམ་པའི་གོ་འཕང་ཐོབ་ཟེར་ཡོད་གི་མ་རེད། ག་རེ་ཟེར་ཡོད། མི་ལ་རས་པ་གིས་མི་37བསད་པ་རེད། དགྲ་བཅོམ་སངས་རྒྱས་པ་རེད་ཟེར་གི་ཡོད་མ་རེད། མི་ཟླ་37བསད་པ་འདི་ལ་བཤགས་པ་ཕུལ། འདི་གི་བར་མཚམས་ནས་ཆོས་ཡང་དག་པ་བྱེད་ཅིང་སངས་རྒྱས་པ་ཡིན་ཟེར་ག་ཅིག་བོར་བ། མ་རེད་མ་རེད། ཆོས་ཀྱི་ཆེད་དུ་ལ་ཆོས་ཀྱི་ཆེད་དུ་ལ་མི་བསད་པ་ཡིན་ན་ཟེར་གྱི་ཡོད་རེད། དཔེར་ན། སངས་རྒྱས་བསྟན་པ་ལ་ཡང་དགྲ་བྱེད་མཁན་གྱི་ཨ་ནི་མི་ཟླ་10ཡོད་ན་མི་ཟླ་10དེ་མི་གཅིག་ག་སོ་ཡོད་ཀྱི། སངས་རྒྱས་ཆོས་ལ་དད་པ་ཡོད་མཁན་མི་གཅིག་གིས་བསད་པ་ཡིན་ན་དེ། དཔེ་དེ། མི་དེ་སངས་རྒྱས་འདུག་ག་ལ་ཟེར་ན་རེད། སངས་རྒྱས་བསྟན་པ་ལ་དགྲ་ཟེར་ཡ་ཅིག་ཡོད་གི་མ་རེད། ད་སེམས་ཅན་ཐམས་ཅད་སྐྱབས་ཀྱི་ཡིན་ཟེར་ཡ་ཅིག་ཡོད་མ་རེད། སྙན་པོ་ཞུ་ཤེས་གི་མ་རེད། སེམས་ཅན་ཐམས་ཅད་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་བྱེད་མཁན་ད་ཞེ་པོ་ཅིག་ཡིན་ཟེར་གི་ཡོད་རེད་མ་གཞི། སངས་རྒྱས་བསྟན་པ་ལ་དགྲ་ཟེར་ཡ་ད་ཡོད་གི་མ་རེད་ད་ཁོང་ཚོར། གང་ཟག་ཁོང་ཚོ་སྒེར་གྱི་ནང་ལོགས་ལ་ཁོང་ཚོར་དགྲ་སླེབས་ཡོད་རེད་བ། ཨ་ནི་སངས་རྒྱས་བསྟན་པ་ལ་དམག་འཁྲུག་འདྲ་ཅིག་དམག་ཅིག་རྒྱབ་བྱས་ག་རེ་ཟེར་བ་ཅིག་སངས་རྒྱས་བསྟན་པ་འཛིན་མཁན་གྱི་དགོན་པ་དེ་ཚོ་གཏོར་བྱས་དེ་འདྲ་བྱས་པ་ཡིན་ན་དེ་སངས་རྒྱས་བསྟན་པའི་གི་དགྲ་བོ་མ་རེད་པས། སངས་རྒྱས་བསྟན་པའི་དགྲ་བོ་མ་རེད་པས། བསྟན་པ་གི་དགྲ་བོ་གང་ཡང་མ་རེད། བསྟན་པ་ལ་དགྲ་ཟེར་ཡ་ཡོད་ན་ཨ་ནི་བསྟན་པ་དེ་སྐད་ཆ་དེ་རྦད་དེ་དངོས་གཞི་འགལ་བ་ཆགས་ཀྱི་རེད། ད་གང་ལྟར་གྱི་སངས་རྒྱས་བསྟན་པ། བདག་ཅག་གི་སྟོན་པ་གི་ག་རེ་ཟེར་གྱི་ཆོས་དེ་ལ་ཡང་བར་ཆད་ཅིག་ཡོང་གི་འདུག་བ། ད་དེ་ལ་ཡང་ཅིག་དེ་གི་དོན་དག་ལ་ཡང་ད་ཅིག་མི་བསད་པ་ཡིན་ན་ད་དེ་མི་དེ་དགྲ་བཅོམ་པའི་གོ་འཕང་ཐོབ་རེད་ཟེར་ན་ད་ཅིག་སྒྲུང་འདྲ་ཅིག་ཁོང་ཚོ་ཅིག་བཤད་ཡ་ཡོད་ས་རེད། ད་དེ་དེ་འདྲའི་ཅིག་བཤད་ཀྱི་ཨ་ནི་མི་ལ་ཡང་སྐྱིད་སྡུག་དཀའ་ངལ་འདྲ་ཅིག་ལབ་ཀྱི་རེད་བ། སངས་རྒྱས་བསྟན་པའི་དགྲ་བོ་དང་ཁོ་ན་མི་གཉའ་གནོན་ཨེ། ཡང་ད་ཞིམ་པོ་ཞིག་ཡོད་ཟེར་གི་འདུག་དེ་རྒན་ལགས་ཀྱིས་ཁ་ལག་མཆོད་དོ། དེ་ནི་ང་ཅིག་འགྲོ་གི་ཡིན་དོ། ང་ད་ལྟ་ལྷ་ས་རེད་ད། ལགས་སེ་ལགས་སེ། རང་ཁྲེན་ཏུའུ་ལ་ཡོད་མ་རེད། རེད་རེད་རེད་རེད། ཁྲེན་ཏུའུ་ཟེར་ན་ད་ཁྲེན་ཏུའུ་མ་རེད་ད། ད་ལྟ་ག་པར་ཡོད། ཀྲེ་ཅང་རེད་པས། ད་ལྟ་ལིའང་ཧྲན་ཟེར་གྱི་ཡོད། ཡ། ད་དེ་ཞེ་དྲག་ལབ་ཉན་མ་རེད་བ། འོ་རེད། ང་ད་ལྟ་ལྷ་ས་ལ་ཡོད། ལྷ་ས། ལགས་སེ་ལགས་སེ། ད་ལྟ་གནའ་ཆེན་ལམ་དེ་རེད། ལྷ་ས་གནའ་ཆེན་ལམ། ད་ས་གནས་དེ་ཚོ་དེ་བཤད་དུས་ཙམ་པ་ཡང་དཔེ་དེ་སྐྱོ་ལ་འཇིགས་སྐུལ་བཟོ་མཁན་དེ་འདྲ་མི་འདུག་འཇིགས་སྐུལ་ཟེར་མཁན་དེ་ཏག་ཏག་རེད། གཅིག་བཤད་དེ་ག་ཅིག་ནས་དེ་ཏག་ཏག་རེད། ཁྱེད་ང་ཤེས་མི་འདུག་ལགས་སོ་ལགས་སོ། ད་ཁ་མ་དེ་རྐུབ་བཀྱག་དང་པོ་ལ་སྒོ་བརྒྱབ་ཅིག་ག་རེ་བྱེད། ཁོང་ཚོ་སྒོ་བརྒྱབ་བསྡད་འདུག་བ། ཨོ།